ད་དེ་རིང་སྐབས་སུ་བབ་པ་དེ་ལ་ཡང་ཐོག་མར་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཨ་ནི་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་ཡིན། ད་རེས་དེ་ཡང་ད་ལོ་ཕལ་ཆེར་གཉིས་མ་ཟིན་ཙམ་གྱི་རྗེས་ལ་ཡ། ད་ང་ཚོ་སླར་ཡང་མར་རྔོག་དབྱར་ཆོས་ཀྱི་ད་གསུང་ཆོས་ཟེར་ན་འདྲ་སློབ་ཚན་ཟེར་ན་འདྲ་འདུག་ད་འདི་འདྲས་ཚུགས་ཡ་གོ་སྐབས་བྱུང་བ་རེད། ད་དེ་ཡང་མར་རྔོག་དབྱར་ཆོས་ཀྱི་ནང་དོན་ཟེར་ན་འདྲ་བརྗོད་གཞི་རུ་གཙོ་བོ་དེ་གསང་སྔགས་ཀྱི་བྱུང་བ་བཤད་པ་ཟེར་ད་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་དེ་གསང་སྔགས་ཀྱི་བྱུང་བ་ཟེར་ན་འདྲ་འདུག་ད་སྤྱིར་བཏང་གི་གསང་སྔགས་ཀྱི་བྱུང་བ་བྱས་བྱས་མཚན་དེ་འདྲས་བཏགས་པ་རེད་དེ། དོན་དུ་ད་གང་ལྟར་ཅིག་ནང་པ་སངས་རྒྱས་པའི་གི་ད་ལོ་རྒྱུས་ཆ་ཚང་བ་འདྲ་པོ་ཅིག་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གི་ད་བྱུང་བ་ཆ་ཚང་བ་འདྲ་པོ་ཅིག་ད་དེ་འདྲ་ཅིག་ཞུ་ཐུབ་ཡག་གི་འབད་རྩོལ་རབ་ཏུ་ཞུས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་སྤྱིར་བཏང་གི་ནང་པ་སངས་རྒྱས་པའི་གི་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གི་ལོ་རྒྱུས་ཆ་ཚང་བ་རུ་མཁྱེན་དགོས་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ང་ཚོ་ཚང་མ་ལོ་ནང་པ་སངས་རྒྱས་པའི་གི་རྗེས་འཇུག་ཡིན། སོ་སོ་ནང་པ་སངས་རྒྱས་པ་ཡིན་བྱས་བྱས་ད་དེ་འདྲ་གི་པའི་ཁས་ལེན་དམ་བཅའ་རུ་ཅིག་བྱས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་སོ་སོ་གང་ནས་ཡོང་བའི་གི་འབྱུང་ཁུངས་ཤེས་པ་བྱས་ཏེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། གནའ་སྔ་མོའི་གི་བོད་ཀྱི་གཏམ་དཔེ་ལ་ཡ། སྐྱེས་པའི་མིས་རང་གི་སྐྱེ་རྒྱུད་མ་ཤེས་ན། ནག་ཁུང་གི་སྤྲེའུ་དང་འདྲ། མི་རང་གི་ཆོ་འབྲང་མ་ཤེས་ན་གཡུ་འབྲུག་ཟོལ་མ་དང་འདྲ། ཡབ་མེས་ཀྱི་ཆེད་ཀའི་ཡིག་ཚང་མ་ཤེས་ན། མུན་ཕྲུག་ཡུལ་བོར་དང་འདྲ་བྱས་བྱས་ད་དེ་འདྲས་ཀྱི་གཏམ་དཔེ་བཤད་སྲོལ་ཡོད་པ་ནང་བཞིན། ད་ཡང་ང་རང་ཚོའི་གི་ཅིག་སོ་སོའི་འབྱུང་ཁུངས་དང་ཨ་ནི་ལོ་རྒྱུས་དེ་ཚོ་ཡག་པོ་མ་ཤེས་པ་ཡིན་པ་ཡིན་ན། ད་གིན་གོང་དུ་བཤད་པ་ནང་བཞིན་གྱི་ཅིག་ནགས་ཀྱི་སྤྲེའུ་ལ་སོགས་པ་དང་པའི་ཆ་མཚུངས་པ་འདྲ་པོ་ཅིག་དེ་འདྲ་ཆགས་འགྲོ་ཡག་གི་ད་ཉེན་ཁ་ཡོད་པ་ཡིན་པ་རེད། ལྷག་པར་དུ་ང་རང་ཚོའི་གི་སྟོན་པ་བཀའ་དྲིན་ཅན་སྟོན་པ་ཐུབ་པའི་དབང་པོའི་གི་མཛད་རྣམ་ཡག་པོ་ཅིག་མ་ཤེས་པ་ཡིན་པ་ཡིན་ན། ཨ་ནི་སྟོན་པ་སངས་རྒྱས་དེ་ག་འདྲས་ཅིག་ཡིན་པ། ག་འདྲས་ཅིག་ཡིན་པ་དེ་ཧ་གོ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཅིག་བཀའ་བསྡུ་དང་པོ་དང་གཉིས་པ་ལ་སོགས་པ་ད་བཀའ་བསྡུ་རིམ་པས་བཞིན་དུ་བྱེད་ཚུལ་དེ་འདྲས་ཀྱི་བཀའ་བསྡུ་བྱས་པའི་གི་གནས་ཚུལ་དེ་ཚོ་མ་ཤེས་པ་ཡིན་ན། བསྟན་པ་དམ་ཆོས་དེ་ཨ་ནི་ཇི་ལྟར་དར་ཡོད་མེད་གསལ་པོ་ཅིག་ཧ་གོ་ཐུབ་ཡ་དཀའ་ལས་ཁག་པོ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་སྡེ་པ་18་དར་ཚུལ་དང་ཐེག་པ་ཆེན་པོ་དར་ཚུལ་ལ་སོགས་པ་དེ་ཚོ་ཡག་པོ་མ་ཤེས་པ་ཡིན་ན། ཨ་ནི་ཅིག་ཐེག་པ་ཆེ་ཆུང་གི་དབྱེ་བ་ཤེས་ཡ་དཀའ་ལས་ཁག་པོ་རུ་ཅིག་དང་། ཨ་ནི་ཅིག་ཐེག་པ་ཆེ་ཆུང་ཟེར་ཡ་དེ་ག་འདྲ་ཅིག་ཡིན་མིན་ངོ་ཤེས་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ད་ཐེག་པ་ཆེ་ཆུང་གི་བྱུང་བ་མ་ཤེས་པ་ཡིན་ན། ཨ་ནི་གསང་སྔགས་ཟེར་ཡ་དེ་ག་འདྲ་ཡིན་པ་རེད་པ། ལྷག་པར་དུ་ཅིག་གསང་སྔགས་དེ་སངས་རྒྱས་ཀྱི་བཀའ་ཡིན་མིན་གྱི་རྩོད་པ་རུ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་དེ་སངས་རྒྱས་ཀྱི་བཀའ་ཡིན་མིན་གྱི་པའི་ཅིག་ག་རེ་ཞུ་ཡ་ད་ཐེ་ཚོམ་ཆོད་ཡ་ལ་སྔོན་ལ་ཡ་ད་ཐེག་པ་ཆེ་ཆུང་གི་བྱུང་བ་དེ་ཚོ་ཤེས་ཐུབ་པ་བྱུང་བ་ཡིན་པ་ཡིན་ན། ཨ་ནི་གཞི་ནས་ཅིག་གསང་སྔགས་དེ་སངས་རྒྱས་ཀྱི་བཀའ་ཡིན་མིན་གྱི་ད་དེ་འདྲའི་གོ་བ་འདྲ་པོ་ཅིག་དང་། འདི་འདྲའི་གི་པའི་བསམ་བློ་རུ་ཅིག་འཁོར་ཆོག་ཡ་ཡིན་པ་རེད། ད་ནང་བཞིན་ཐེག་པ་ཆེ་ཆུང་གི་བྱུང་བ་མ་ཤེས་པ་ཡིན་ན། ཨ་ནི་གསང་སྔགས་ཀྱི་ཁྱད་ཆོས་ག་རེ་ཡིན་པ་དེ་ཚོ་ཧ་གོ་ཐུབ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་རྒྱུད་ཉི་ཟླ་ཁ་སྦྱོར་གྱི་ནང་ལོགས་ལ་ཡ་ལུང་འདི་འདྲ་ཅིག་ཡོད་རེད་པ། ད་དེ་ག་རེ་ལུང་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། ལོ་རྒྱུས་དོན་གྱིས་མ་བཤད་ན། གསང་ཆེན་ངེས་པའི་བཀའ་འདི་ལ། ཡིད་མི་ཆེས་པའི་སྐྱོན་དུ་འགྱུར་ཟེར་ཅིག་འོ་ད་ཅིག་བྱས་ཙང་ད་སྔོན་ལ་ཡ་ཅིག་གསང་སྔགས་ཀྱི་ཆོས་དེ་ཚོ་མར་གསུང་ཡོང་དུས་ཙང་། དང་པོ་སྔོན་ལ་ཡ་ཅིག་ལོ་རྒྱུས་ཀྱི་མར་ཁོག་འབུབ་བྱས་གསུང་ཡ་ཅིག་དེ་འདྲ་ཅིག་ལུགས་སྲོལ་ཅིག་ཡོད་པ་ཡིན་དུས་ཙང་ནས། དེ་མ་གསུངས་པ་ཡིན་ན། ཨ་ནི་དེ་འདྲས་ཀྱི་ཐོག་ལོ་རྒྱུས་ཀྱི་ཁོག་འབུབ་ནས་མ་གསུངས་པ་ཡིན་ན། ཨ་ནི་གསང་སྔགས་ཀྱི་བཀའ་ལ་ཡ་ཅིག་ཡིད་མི་ཆེས་པའི་ད་ཉེན་ཁ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་འདྲ་བའི་གི་ད་ག་རེ་ཞུ་ཅིག་སྐྱོན་མི་འཇུག་པའི་ཆེད་དུ་ཨ་ནི་ལོ་རྒྱུས་ཀྱི་ཁོག་འབུབ་ནས་མར་གསུང་དགོས་ཡ་ཅིག་འདྲ་གི་ལུགས་སྲོལ་ཅིག་ཡོད་པ་ཡིན་པ་རེད། ལྷག་པར་དུ་ ད་ལྟ་ང་རང་ཚོ་བརྡ་འཕྲིན་གྱི་དུས་རབས་དེ་འདྲ་ཞིག་ལ་ཡང་སླེབས་ཡོད་པ་ཡིན་དུས་ཙང་ནས་སྔར་དང་མི་འདྲ་བ་ཅིག་ཕྱི་ནང་གསང་བའི་གི་གནས་ཚུལ་མང་པོ་ཅིག་པས་ཁ་བ་བབས་བབས་བུ་ཡུག་འཚུབ་འཚུབ་བྱས་ནས་སླེབས་ཡོང་གི་ཡོད་རེད། དེ་འདྲའི་གི་དུས་ཚོད་ལ་ཡ་ང་ཚོའི་གི་ཅིག་སྲོལ་རྒྱུན་གྱི་མ་བཤད་སྲོལ་ག་རེ་ཡོད་པ་ཅིག་དང་སྲོལ་རྒྱུན་གྱི་ད་ལོ་རྒྱུས་ཀྱི་མ་ག་རེ་ཞུ་མ་ཁུངས་སྐྱེལ་ར་སྤྲོད་རུ་ག་རེ་གནང་གི་ཡོད་པ་ཡིན་ན་དེ་ཙམ་དུ་མ་ཟད་པར་ཨ་ནི་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ལོ་རྒྱུས་ལ་ཡ་ཅིག་ཞིབ་འཇུག་བྱེད་སྟངས་དང་ཨ་ནི་བསམ་བློ་བཏང་སྟངས་དེ་ཚོ་ཡིན་པ་ཡིན་ན་ཡང་ང་ཚོས་ཅིག་མ་བཤད་རང་བཤད་འདྲ་པོ་ཅིག་མ་བཤད་ཀ་མེད་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། གལ་སྲིད་ང་ཚོའི་དེང་དུས་ཀྱི་འགྲོ་སྟངས་དང་ད་ག་ནང་བཞིན་གྱི་དེང་དུས་ཀྱི་མཁས་པ་དེ་ཚོས་ཀྱི་ཞིབ་འཇུག་ག་རེ་བྱེད་ཀྱི་ཡོད་པ་དེ་ཚོ་ལ་ང་ཚོས་སྣང་མེད་དང་རྩིས་མེད་འདྲ་པོ་བཏང་པ་ཡིན་ན་ཨ་ནི་ང་ཚོ་ཅིག་རྗེས་ལུས་ཆགས་དང་ད་ག་ནང་བཞིན་ཀླད་པ་མཁྲེགས་པོ་རེད་ཟེར་ཡག་གི་དེ་འདྲས་ཀྱི་བའི་ཞྭ་མོ་གཡོག་ཡག་གི་ཉེན་ཁ་ཆེན་པོ་ཡོད་པ་ཡིན་པ་རེད། སྤྱིར་བཏང་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ལྟ་སྤྱོད་གསར་པ་ལ་ཡ་དགའ་མོས་བྱེད་མཁན་མང་རུ་མང་རུ་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་བསམ་བློ་གསར་པ་ལ་ཡ་ཅིག་དགའ་བསུ་བྱེད་མཁན་ཡིན་ན་ཡང་མང་རུ་མང་རུ་འགྲོ་བསྡད་ཡོད་རེད། ད་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཅིག་ང་རང་ཚོ་ཚང་མ་ལོ་ཅིག་ཡར་རྒྱས་ལ་ཡ་ཁ་ཕྱོགས་པའི་གི་རྣམ་པ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཡག་པོ་རེད་བསམ་དྲན་གྱི་འདུག་ད་ཡིན་ན་ཡང་དེ་འདྲས་ཀྱི་ད་ཡང་ཅིག་དེང་དུས་ཀྱི་ག་རེ་ཞུ་དགོས་རེད་ད། བསམ་བློ་བ་དང་ད་ག་ནང་བཞིན་གྱི་ལྟ་སྤྱོད་གསར་པ་བཤད་མཁན་དེ་ཚོའི་ཁྲོད་ནས་མི་མང་པོ་ཅིག་སྤྱིར་བཏང་ཅིག་འཚོ་བ་སྣུམ་པོ་ཡོད་པ་འདྲ་པོ་ཅིག་དང་དྲན་རྒྱུ་རྒོད་པོ་ཡོད་པ་ཙམ་མ་གཏོགས་པའི་གི་ཡང་དངོས་གནས་དྲང་གནས་ཀྱི་ཅིག་དེང་དུས་ཀྱི་ཞིབ་འཇུག་པ་ཚོས་ཀྱི་ཞིབ་འཇུག་བྱས་པ་ནང་བཞིན་གྱི་བློ་གཟུ་བོར་གནས་པ་དང་དཔང་རྟགས་ཁུངས་སྐྱེལ་ཡོད་པ། ད་ག་ནང་བཞིན་གྱི་ཞིབ་ཚགས་ནན་ཏན་ཡོད་པའི་ཐོག་ནས་ཞིབ་འཇུག་དང་བགྲོ་གླེང་གནང་མཁན་དེ་ཏོག་ཙམ་དཀོན་པོ་འདྲ་པོ་ཅིག་ཡིན་པའི་གི་དེ་འདྲའི་གི་ཚོར་སྣང་འདྲ་པོ་ཅིག་ཡོང་བསྡད་འདུག་ལྷག་པར་དུ་ད་ལྟ་ང་ཚོ་ཅིག་བོད་མི་རིགས་རིག་གནས་སྐད་ཡིག་དང་བཅས་པ་ལ་ཡང་ཕྱི་ནང་གི་གནོན་ཤུགས་མང་པོ་ཅིག་དང་དཀའ་ངལ་མང་པོ་ཅིག་འཕྲད་བཞིན་པའི་གི་དུས་ཚོད་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོའི་གི་ཅིག་སྲོལ་རྒྱུན་གྱི་རིག་གནས་དང་སྐད་ཡིག་དེ་ཚོ་ལ་ཡིན་ན་ཡང་གཞན་དང་མི་འདྲ་བ་ཅིག་གི་ཐོག་ནས་ཨ་ནི་གཅེས་སྤྲས་དང་བདག་ཉར་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་མ་གཏོགས་པའི་དེ་ལས་ལྡོག་བྱས་ནས་ཅིག་སྲོལ་རྒྱུན་གྱི་རིག་གནས་དང་སྲོལ་རྒྱུན་གྱི་ལུགས་སྲོལ་ལབ་ཡོང་དུས་ཙང་ནས་ཅིག་ཚང་མ་ལོ་ཅིག་གད་སྙིགས་ཀྱི་གྲས་ལ་ཡང་ཕར་བརྩི་བཞག་ཅིག་དང་ཨ་ནི་ཅིག་ཚང་མ་ལོ་ཅིག་རྗེས་ལུས་དང་ཨ་ནི་ཅིག་བེད་མེད་འདྲ་པོ་ཅིག་ལ་ཡང་བརྩིས་བྱས་ཨ་ནི་རང་གི་རིག་གནས་དེ་རང་གིས་གཏོར་བཤིག་བཏང་པ་ཡིན་ན། དེ་ད་དེ་འདྲ་བོའི་གི་བྱ་སྤྱོད་དེ་རང་གི་མི་རིགས་འདི་སའི་གོ་ལ་འདིའི་སྒང་ནས་ཕར་ནག་བསུབ་བཏང་བཞག་པ་དེ་གཅིག་པ་རུ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་བྱེད་སྟངས་འདི་ག་རེ་ཞུ་དགོས་རེད་ད། ཡག་པོ་འདྲ་པོ་ཅིག་ལ་ཡང་ངས་མཐོང་གི་མི་འདུག་ཡག་པོ་ལ་མ་མཐོང་བ་ཙམ་དུ་མ་ཟད་པའི་ང་རང་ཚོ་ཅིག་སོ་སོའི་མི་རིགས་ཀྱི་ཅིག་ཞབས་འདྲེན་ཞུ་མཁན། སོ་སོའི་མི་རིགས་ཀྱི་ད་ཅིག་བསྟན་པ་བཤིག་མཁན་འདྲ་པོ་ཅིག་དེ་འདྲ་ཅིག་གི་ཅིག་མིང་ཐོའི་ནང་ལོགས་ལ་ཡང་ཚུད་ཡག་གི་ཉེན་ཁ་ཡོད་པ་ཅིག་དང་། ད་གང་ལྟར་མི་ནག་ཉེས་ཅན་ཅིག་ཆགས་ཡག་གི་ཉེན་ཁ་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་མཐོང་གི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོས་ད་ཕྱོགས་གཅིག་ནས་སྲོལ་རྒྱུན་གྱི་རིག་གནས་དང་གི་གོམས་གཤིས་ལ་སོགས་པ་དེ་ཚོ་ལ་ཡིན་པ་ཡིན་ན་ཡང་ང་ཚོས་ཀྱི་གདེང་འཇོག་བཞག་དགོས་ཡ་ཅིག་དང་རྩ་ཆེན་པོ་བརྩི་དགོས་ཡ་ཅིག་གལ་ཆེན་པོ་བརྩི་དགོས་ཡ་ཅིག་དེ་ཚོ་ལ་ཡང་བདག་ཉར་དང་གཅེས་སྤྲས་ནམ་རྒྱུན་དང་མ་འདྲ་བ་ཅིག་ང་ཚོས་བྱེད་དགོས་ཡ་ཅིག་ད་དེ་འདྲ་ཅིག་གི་དུས་ཚོད་ཅིག་ལ་ཡང་སླེབས་ཡོད་པ་ཡིན་པ་རེད། ཡང་དེ་དང་དུས་མཚུངས་ང་རང་ཚོའི་ངོས་ནས་ཡང་ཅིག་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ད་ལོ་རྒྱུས་ལ་ཞིབ་འཇུག་བྱེད་ཡ་ཡིན་ན་རེད། ད་ནང་བཞིན་གྱི་ད་དཔེ་ཆ་སློབ་སྦྱོང་བྱེད་ཡ་ཡིན་ན་ཡང་རེད། དེ་ཚོ་ལ་ཡིན་ན་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ཨ་ནི་ད་ག་རེ་ཟེར་ཤེས་བྱ་གསར་པ་ཟེར་ནའང་འདྲ་འདུག་ལག་རྩལ་གསར་པ་ཟེར་ནའང་འདྲ་འདུག་འོ་འདི་འདྲ་ལ་ཡང་ང་ཚོས་ཀྱི་སློབ་སྦྱོང་དང་དོ་སྣང་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདྲ་པོ་ཅིག་ཆགས་བསྡད་འདུག་བསམ་དྲན་འདུག་ ད་གཤམ་ལ་ཡང་ང་ཚོའི་གི་ད་ལྟ་དབྱར་ཆོས་ཀྱི་ད་སློབ་ཚན་ཟེར་ན་འདྲ་འདུག་བརྗོད་གཞི་འདི་དངོས་སུ་འགོ་འཛུགས་མ་བྱས་གོང་ལ་ཡ། ད་ང་ཚོས་འདས་པའི་ལོ་གཉིས་ཀྱི་རིང་ལ་ཡ་དབྱར་ཆོས་ཀྱི་ནང་དོན་ག་འདྲ་ག་འདྲ་བཤད་པ་དེ་ཡང་བསྐྱར་བསྐྱར་གསོ་བྱས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་འདུག་ད་དེ་ཡང་དབྱར་ཆོས་ལོ་དང་པོ་དེ་ག་དུས་བྱས་པ་རེད་ཟེར་ན་སྤྱི་ལོ་2021གི་ལོ་ལ་ཡ་བྱས་པ་རེད། དེ་དུས་ཙ་ནས་ང་ཚོའི་གི་ད་ཐོག་མར་རྒྱ་གར་གྱི་གནའ་སྔ་མོའི་གི་ལྟ་གྲུབ་རིག་པའི་ལོ་རྒྱུས་འདྲ་པོ་ཅིག་མདོར་བསྡུས་བཤད་པ་རེད། ད་དེའི་ནང་ལོགས་ལ་ཡང་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་རྒྱ་གར་གྱི་རིག་བྱེད་ཀྱི་ད་གཏམ་རྒྱུད་ཟེར་ན་འདྲ་འདུག་རིག་བྱེད་ཀྱི་དུས་རབས་ཀྱི་གནས་ཚུལ་གནས་སྟངས་དང་ད་ནང་བཞིན་གྱི་བྲམ་ཟེའི་ཆོས་ལུགས་དར་ཚུལ་ལ་སོགས་པ་ད་དེ་ཚོའི་སྐོར་ཡིན་ན་ཡང་མདོར་བསྡུས་ཞུས་པ་རེད། ཨ་ནི་དེའི་རྗེས་ལ་ཡང་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྐུ་བལྟམས་པ་དང་སངས་རྒྱས་པ་དང་ཆོས་འཁོར་བསྐོར་བ་དང་མྱ་ངན་ལས་འདས་པ་ལ་སོགས་པ་ད་དེ་འདྲས་ཀྱི་ད་གང་ལྟར་སངས་རྒྱས་ཀྱི་མཛད་རྣམ་སྐོར་ཡིན་ན་ཡང་ཅུང་ཟད་ཞུས་པ་རེད། ད་དེ་ནས་དེའི་རྗེས་ལ་ཡང་དབྱར་ཆོས་ལོ་གཉིས་པ་དེ་སྤྱི་ལོ་2022གི་ལོ་ལ་ཡང་བྱས་པ་རེད། དེ་དུས་ཙ་ནས་ནི་ང་ཚོའི་གི་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ཀྱི་གནས་སྟངས་སྐོར་ཁ་ཤས་ཅིག་ཞུ་ཡག་གོ་སྐབས་བྱུང་བ་རེད། ད་དེའི་ནང་ལོགས་ལ་ག་རེ་ག་རེ་ཞུས་ཡོད་རེད་ཟེར་ན། སྤྱིར་བཏང་ད་དགེ་འདུན་གྱི་སྡེ་ག་འདྲས་སེ་ཚུགས་པ་རེད། ཐོག་མར་དགེ་འདུན་གྱི་སྡེ་དེ་ཐོག་མར་ག་འདྲས་ཚུགས་པ་རེད། ཨ་ནི་ཅིག་འདུལ་བའི་གི་ཁྲིམས་ཐོག་མར་ག་འདྲས་སེ་བཅས་པ་རེད། ད་ནང་བཞིན་གྱི་ད་ང་ཚོའི་དགོན་པ་ཟེར་ཡག་དེ་དགེ་འདུན་པ་བཞུགས་སའི་གི་ད་དགོན་སྡེའི་གི་སྒྲིག་འཛུགས་ཟེར་ན་འདྲ་འདུག་ཡང་ན་དགོན་སྡེའི་གི་འགྲོ་སྟངས་འདྲ་པོ་དེ་ག་འདྲས་བྱུང་བ་རེད། དེ་ཚོའི་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་ཞུ་ཡག་གོ་སྐབས་བྱུང་ཡོད་རེད། ད་དེ་ནས་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་བཀའ་ཡི་བསྡུ་བ་ཟེར་ཅིག་སངས་རྒྱས་ཀྱི་བཀའ་ཐམས་ཅད་ཕྱོགས་གཅིག་ཏུ་བསྡུ་ཡག་གི་ད་དེ་འདྲས་ཀྱི་བཀའ་བསྡུ་ཐོག་མར་ག་འདྲས་བྱས་པ་རེད། ད་དེའི་སྐོར་ལ་ཞུས་པ་རེད། ད་དེའི་ནང་ལོགས་ལ་ཡང་ག་རེ་ག་རེ་ཚུད་ཡོད་རེད་ཟེར་ན། དཔེར་ན། ཉན་ཐོས་འོད་སྲུང་ཆེན་པོས་ཀྱི་དགྲ་བཅོམ་པ་500བསྡུས་བྱས་ནས་ཨ་ནི་བཀའ་བསྡུ་མཛད་པ་དང་། དམིགས་བསལ་དུ་ཨ་ནི་འོད་སྲུང་ཆེན་པོ་དང་ཀུན་དགའ་བོའི་གི་བར་དུ་ལ་ཡ་ད་ཏོག་ཙམ་ཅིག་ག་རེ་ཞུ་བ། ད་རྙོག་དྲ་ཟེར་ནས་འགྲིག་གི་མི་འདུག་ད་ག་འདྲ་དེ་གཉིས་བར་དུ་ལ་ཡ་བྱུང་བསྡད་པའི་གི་ད་གཏམ་རྒྱུད་ཁ་ཤས་ཅིག་ཞུ་ཡག་གོ་སྐབས་བྱུང་བ་རེད། ད་དེའི་སྐོར་ལ་ཡ་ཕལ་ཆེར་མི་མང་པོ་ཅིག་གི་སེམས་ལ་ཡ་ཅིག་བག་ཆགས་གཏིང་ཟབ་ཟེར་ན་འདྲ་འདུག་ཚོར་བ་ཆེན་པོ་འདྲ་པོ་ཅིག་བྱུང་ཡོད་པའི་སྐོར་ང་རང་གོ་ཐོས་རུ་བྱུང་སོང་། ག་ད་བྱས་ནས་ད་དེ་ཚོའི་གི་ད་ག་ད་འདས་པའི་ལོ་གཉིས་རིང་ལ་ཡང་ང་རང་ཚོའི་དབྱར་ཆོས་ཀྱི་ནང་དོན་ག་རེ་ག་རེ་བཤད་པ་དེ་ཚོའི་སྐོར་ལ་ཡང་ད་དྲན་གསོ་རུ་ཞིག་བཏང་ན་བསམ་དྲན་སོང་། ད་དེ་ནས་ན་ནིང་དབྱར་ཆོས་བྱེད་ཡག་བྱུང་ཡོད་མ་རེད། ན་ནིང་ལོར་ཡང་ད་དབྱར་ཆོས་བྱེད་ཡག་བྱུང་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་ཕལ་ཆེར་ལོ་གཉིས་མ་ཟིན་ཅིག་ད་ཕྱིན་པ་རེད། དེ་ནས་ལོ་གཉིས་མ་ཟིན་ཅིག་རྗེས་ལ་ཡང་ཨ་ནི་སླར་ཡང་ད་དབྱར་ཆོས་ལོ་གསུམ་པ་དེ་བྱེད་ཡག་གི་ད་དུས་སུ་གོ་སྐབས་བྱུང་ཡིན་པ་རེད། ད་ད་ལོའི་གི་དབྱར་ཆོས་འདིའི་ནང་གི་ད་ནང་དོན་རུ་མདོར་བསྡུས་རུ་ས་བཅད་ཀྱི་ཚུལ་མར་བྲིས་བྱས་ངས་རྣམ་པ་ལྷན་རྒྱས་ཚོར་ཡང་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་ས་བཅད་དབང་དུ་བྱས་པས་ན་ས་བཅད་རྩ་བའི་ས་བཅད་ཀྱི་གསུམ་གྱི་ཟུར་བཤད་པ་བྱས། དང་པོ་དེ་ཅིག་གདོད་མའི་ནང་བསྟན་ཟེར་ཡག་དེ་གོ། ད་གདོད་མའི་ནང་བསྟན་དེ་ལ་ཡང་ནང་གསེས་ཀྱི་ས་བཅད་རུ་ཁ་ཤས་ཡོད་པ་བྱས། ས་བཅད་ཕལ་ཆེར་བདུན་ཙམ་ཡོང་གི། དེ་ལ་ཡང་ཐོག་མར་དགེ་འདུན་གྱི་སྡེ་དང་འདུལ་ཁྲིམས། དགོན་པ་ག་འདྲ་ཆགས་པ་ད་དེ་ཚོའི་སྐོར་དེ་ན་ནིང་སྔོན་མ་ཞུས་ཟིན་པ་རེད། ད་དེ་ནས་བཀའ་བསྡུ་དང་པོའི་སྐོར་དེ། གཉིས་པ་བཀའ་བསྡུ་དང་པོའི་སྐོར་དེ་དེ་ཡང་ཞུས་ཟིན་པ་རེད། ད་དེ་ནས་གསུམ་པ་དེ་གདོད་མའི་ནང་བསྟན་གྱི་གསུང་རབ། ད་གདོད་མའི་ནང་བསྟན་གྱི་གསུང་རབ་སྐོར་ལ་ཡང་། ཨ་ནི་གདོད་མའི་ནང་བསྟན་ཞེས་པ་དང་དེ་བྱུང་བའི་དུས་རབས། ཨ་ནི་གདོད་མའི་ནང་བསྟན་གྱི་གསུང་རབ་བྱུང་ཚུལ། ཨ་ནི་གདོད་མའི་ནང་བསྟན་གྱི་གསུང་རབ་ཀྱི་གནས་སྟངས། གདོད་མའི་ནང་བསྟན་ཁྲོད་དུ་གསང་སྔགས་དང་འབྲེལ་བའི་ནང་དོན། ད་ ག་རེ་ཡོད་པ། ད་དེ་འདྲས་ཀྱི་ནང་གསེས་ཀྱི་དབྱེ་བ་རུ་ཁ་ཤས་ཤིག་ཡོད་པ་བྱས། ད་དེ་ནས་བཞི་པ་དེ་ཨ་ནི་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ཀྱི་ནང་བསྟན། ལྔ་པ་དེ་བཀའ་བསྡུ་གཉིས་པ་དང་རྩ་བའི་སྡེ་པ་གྱེས་ཚུལ། དྲུག་པ་དེ་རྒྱལ་པོ་མྱ་ངན་མེད་སྐབས་ཀྱི་ནང་བསྟན་དང་བཀའ་བསྡུ་གསུམ་པའི་སྐོར། ཨ་ནི་བདུན་པ་དེ་གལ་སྲིད་ད་དུས་ཚོད་བྱུང་བ་ཡིན་ན་སྟོན་པའི་འདས་ལོའི་སྐོར་ཏོག་ཙམ་ཞུ་ཡ་རུ་འདུག་ཟིན། ད་དེའི་གི་རྩ་བའི་ས་བཅད་དང་པོ་དེའི་སྐོར་དེ་འདི་འདྲ་ཞིག་ཡིན་པ་བྱས། ད་རྩ་བའི་ས་བཅད་གཉིས་པ་དེ་སྡེ་པ་དར་བའི་སྐབས། ད་སྡེ་པ་དར་བའི་སྐབས་ཟེར་ཡ་དེ་ད་ང་ཚོ་བོད་པའི་བཤད་སྟངས་ལ་བྱས་པ་ཡིན་ན་ད་རྩ་བའི་སྡེ་པ་གྱེས་ནས་ཨ་ནི་སྡེ་པ་18་དར། རྩ་བའི་སྡེ་པ་གྱེས་པ་ནས་བཟུང་སྟེ་ཨ་ནི་སྡེ་པ་18་དར་བ། ད་དེ་འདྲས་ཀྱི་སྐོར་གྱི་ད་དུས་རབས་དེ་ལ་ཡ་ཨ་ནི་སྡེ་པ་དར་བའི་སྐབས་ཟེར་ཡ་དེ་འདྲ་ཞིག་གི་འབོད་སྲོལ་རུ་འདུག་སེ་ཡོད་པ་འདྲ། ད་དེ་ནས་ཨ་ནི་ཐེག་ཆེན་དར་བའི་སྐབས་བྱས་ཤིང་། ད་གང་ལྟར་རྩ་བའི་གི་ས་བཅད་རུ་དེ་གསུམ་ཡོད་པའི་ནང་ནས་ད་ཐ་མ་གཉིས་པ་དེ་དེ་འདྲ་འདུག་སེ་ཡིན། ད་དེ་རིང་ང་ཚོས་ཞུ་ཡག་དེ་གཙོ་བོ་དེ་ད་གདོད་མའི་ནང་བསྟན། རྩ་བའི་ས་བཅད་དང་པོ་གདོད་མའི་ནང་བསྟན་གྱི་ནང་ལོགས་ནས་ཨ་ནི་གདོད་མའི་ནང་བསྟན་གྱི་གསུང་རབ་ཀྱི་སྐོར་དང་འབྲེལ་བ་ཡོད་པའི་གནས་ཚུལ་ཁ་ཤས་ཤིག་ཞུ་ཡག་འདུག་སེ་ཡིན། ད་དེ་ལ་ཡང་ཐོག་མར་གདོད་མའི་ནང་བསྟན་བྱས་བྱས་ད་དེ་འདྲས་ཀྱི་པའི་ཐ་སྙད་འདྲ་པོ་ཅིག་ངས་དེ་ལ་བེད་སྤྱོད་བཏང་འདུག་བ། བྱས་ཙང་ཨ་ནི་གདོད་མའི་ནང་བསྟན་ཟེར་ཡག་གི་ཐ་སྙད་དེ་དང་། ཨ་ནི་ད་ག་ནང་བཞིན་གདོད་མའི་ནང་བསྟན་དེ་བྱུང་བའི་གི་དུས་རབས་ཀྱི་སྐོར་དེ་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་དེ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་ནང་པ་སངས་རྒྱས་པའི་བསྟན་པ་ད་སྲོལ་བཏོད་པ་ཟེར་ན་འདྲ་འདུག་ནང་པ་སངས་རྒྱས་པའི་བསྟན་པ་དབུ་བརྙེས་པ་ནས་བཟུང་སྟེ་ཨ་ནི་མུ་མཐུད་ནས་ཅིག་ནང་པ་སངས་རྒྱས་པའི་བསྟན་པ་དང་འཕེལ་རྒྱས་ཆེན་པོ་ཕྱིན། ཨ་ནི་ད་གང་ལྟར་འགྱུར་བ་མང་པོ་ཅིག་ཕྱིན་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ཨ་ནི་དུས་རབས་མི་འདྲ་བ་དང་། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ཅིག་དུས་སྐབས་མི་འདྲ་བ་ཁ་ཤས་ཅིག་བརྒྱུད་ནས་བྱུང་ཡོད་རེད་བ། ད་ཐོག་མར་དེ་ལ་ཡང་ང་ཚོའི་གི་གདོད་མའི་གི་ནང་བསྟན་འམ་ཡང་ན་གདོད་མའི་གི་སངས་རྒྱས་ཆོས་ལུགས་ཟེར་བྱས་ཤིང་། ད་གདོད་མ་ཟེར་ཡག་དེ་ཐོག་མ་ཟེར་ཡག་དོན་དག་རེད་བ། བྱས་ཙང་ཐོག་མའི་གི་སངས་རྒྱས་ཆོས་ལུགས། ཆེས་སྔ་མོའི་གི་ད་ཅིག་སངས་རྒྱས་ཀྱི་ཆོས་ལུགས་སམ། ཡང་ན་གདོད་མའི་གི་ནང་བསྟན་འམ། ཡང་ན་གདོད་མའི་གི་སངས་རྒྱས་ཆོས་ལུགས་བྱས་བྱས། གང་ལྟར་དོན་དག་རྡོག་རྡོག་ད་གཅིག་པུར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་གདོད་མའི་གི་ནང་བསྟན་ཟེར་ཡག་དེ་ག་འདྲ་ཅིག་ཡིན་པ་དེ་ང་ཚོས་ཤེས་དགོས་ཡག་དེ་གལ་ཆེན་པོ་རེད་བ། ད་ག་ནང་བཞིན་གྱི་གདོད་མའི་གི་ནང་བསྟན་གྱི་ཁྱད་ཆོས་དང་། ཨ་ནི་གདོད་མའི་ནང་བསྟན་གྱི་ཨ་ནི་ནང་དོན་ག་འདྲ་ཡོད་པ་དེ་ཚོའི་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། དེ་ལ་ཡང་ཨ་ནི་འཇར་པན་གྱི་མཁས་པ་མི་ཛུ་ནོ་ཁོ་ཀིན་ཟེར་ཡག་དེ་གིས་གང་གསུངས་ཡོད་རེད་ཟེར་ན། ཨ་ནི་གདོད་མའི་གི་སངས་རྒྱས་ཆོས་ལུགས་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། རྒྱ་གར་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་ཐོག་མར་དར་བའི་གི་དུས་སྐབས་དེ་ལ་ཡང་ཟེར་གྱི་ཡོད་རེད། དེ་ཡང་རྒྱ་གར་ལ་ཡང་ནང་པ་སངས་རྒྱས་པའི་གི་བསྟན་པ་ད་ཐོག་མར་དར་བ་ནས་བཟུང་སྟེ་ཨ་ནི་འཕེལ་རྒྱས་བྱུང་བའི་གི་བྱུང་རིམ་གྱི་ཁྲོད་ལ་ཡང་ཨ་ནི་དུས་སྐབས་སོ་སོའི་གི་སྐབས་ཀྱི་ཨ་ནི་ནང་པ་སངས་རྒྱས་པའི་གི་བསྟན་པ་དེ་ལ་ཡང་ཁོ་རང་ཁོ་རང་ལ་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་ཡོད་བསྡད་པ་རེད། དེ་འདྲ་བའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལ་བརྟེན་ནས་ཨ་ནི་ཅིག་དུས་རབས་མི་འདྲ་བ་ཁ་ཤས་ཅིག་ལ་དབྱེ་བ་ཕྱེ་བ་ཡིན་ན་དབྱེ་བ་ཕྱེ་ཆོག་པ་ཞིག་ཆགས་བསྡད་ཡོད་རེད། ད་དེ་འདྲ་བྱས་བྱས་ད་དུས་རབས་མི་འདྲ་བའི་ཁྲོད་ཀྱི་ཨ་ནི་ནང་པ་སངས་རྒྱས་པའི་གི་བསྟན་པ་དེ་ལ་ཡང་ཁོ་རང་གི་ཁྱད་ཆོས་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ན་དེ་འདྲའི་གི་ཁྱད་ཆོས་ལ་བརྟེན་ནས་ཨ་ནི་ཅིག་དུས་རབས་མི་འདྲ་བའི་ནང་པ་སངས་རྒྱས་པའི་བསྟན་པ་དེ་ལ་ཡང་དུས་རབས་ཀྱི་དབྱེ་བ་མི་འདྲ་བ་ཕྱེ་བའི་དབང་དུ་བཏང་པ་ཡིན་ན་ག་འདྲ་ག་འདྲ་ཕྱེ་ཡ་ཡོད་རེད་ལབ་པ་ཡིན་ན། གདོད་མའི་ནང་བསྟན་ཟེར། ད་དང་པོ་དེ་ལ་ཡང་གདོད་མའི་ནང་བསྟན་ཟེར། དེའི་དུས་རབས་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡང་སྡེ་པའི་དུས་རབས། སྡེ་པའི་དུས་རབས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ད་རྩ་བའི་སྡེ་པ་གྱེས་པ་ནས་བཟུང་སྟེ་ཨ་ནི་སྡེ་པ་18་བྱུང་བའི་དེའི་གི་སྐོར་གྱི་དེའི་གི་ ཨ་ནི་དུས་ཚོད་དེ་ལ་ཡ་ཨ་ནི་འདས་པའི་དུས་རབས་ཟེར་ལབ། ད་དེ་ནས་ཐེག་པ་ཆེན་པོ་དར་བའི་གི་དུས་རབས་དེ་ལ་ཡ་ཐེག་པ་ཆེན་པོ་དར་བའི་གི་དུས་རབས་བམ། ཐེག་པ་ཆེན་པོ་དར་བའི་གི་དུས་ཚོད་དེ་ལ་ཡ་ཡང་དབྱེ་བ་སྔ་ཕྱིའི་དབྱེ་བ་རུ་ཁ་ཤས་ཤིག་བྱས་བྱས། དཔེར་ན་བསྟན་པ་སྔ་དར། ཐེག་ཆེན་སྔ་དར་གྱི་སྐབས། ཐེག་ཆེན་སྔ་དར་གྱི་སྐབས་དེ་ག་འདྲ་ཞིག་རེད་ལབ་ཡིན་ན། ཨ་ནི་ཕལ་ཆེར་ཅིག་ཐེག་པ་ཆེ་ཆུང་གཉིས་ཀ་ལོ་ཅིག་མཉམ་གནས་བྱས་ཏེ་ཡང་དུས་ཚོད་ཅིག་རྦད་དེ་ཐེག་པ་ཆེ་ཆུང་གཉིས་ཀ་ལོ་དཔེ་ཁ་སོ་སོ་ཞེ་པོ་ཅིག་བྱས་བྱས། དབྱེ་བ་ཆ་གསལ་པོ་ག་རེ་ཟེར་ཁ་སོ་སོ་བྱས་ནས་མ་ཡིན་པ། ཐེག་པ་ཆེ་ཆུང་གཉིས་ཀ་ལོ་མཉམ་གནས་བྱས་ནས་བསྡད་ཡག་དུས་ཚོད་ཅིག་ལ་ཡང་ཨ་ནི་ཐེག་ཆེན་སྔ་དར་ཞེས་ལབ་ཡག་ཅིག་ད་ཐེག་ཆེན་བར་དར་ཞེས་ལབ་དགོས་ཡག་རྒྱུ་མཚན་དེ་ག་རེ་ཟེར་ན། ཐེག་ཆེན་བར་དར་ཞེས་ལབ་ཡག་དེ་ཐེག་ཆེན་བར་དར་གྱི་དུས་ཚོད་དེ་ལ་ཡང་ག་རེ་བྱུང་ཡོད་རེད་ཟེར་ལབ་ཡིན་ན། ཐེག་པ་ཆེ་ཆུང་གི་གྲུབ་མཐའ་མང་པོ་ཅིག་དར་བསྡད་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཐེག་པ་ཆུང་ངུ་ལ་ཡང་སྤྱིར་བཏང་ད་སྡེ་པ་18ཀྱི་དུས་རབས་ལ་ཡང་གྲུབ་མཐའ་མང་པོ་ཞིག་དར་ཡོད་རེད་པ། ད་ག་ནང་བཞིན་གྱི་ཐེག་པ་ཆེན་པོའི་ནང་ལོགས་ལ་ཡང་ཨ་ནི་ཅིག་སེམས་ཙམ་པ་དང་དབུ་མ་པ་ལ་སོགས་པའི་དེ་འདྲའི་གི་ད་གྲུབ་མཐའ་ཁ་ཤས་ཤིག་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ན་ད་ཐེག་ཆེན་བར་དར་ཟེར་ཡག་གི་དུས་ཚོད་དེ་ག་འདྲ་ཞིག་རེད་ལབ་ཡིན་ན། ཐེག་པ་ཆེ་ཆུང་གི་གྲུབ་མཐའ་མང་པོ་ཅིག་དར་བསྡད་པའི་དུས་ཚོད་ཅིག་ལ་ཡང་ངོས་འཛིན་བྱས་ན་འགྲིག་གི་ཡོད་རེད། ད་དེ་ནས་ཐེག་ཆེན་ཕྱི་དར་ཟེར་ལབ་དགོས་ཡ། དེ་ནས་ཐེག་ཆེན་ཕྱི་དར་ཟེར་ཡ་ཅིག་ཡོད་རེད། ཐེག་ཆེན་ཕྱི་དར་ཟེར་ཡ་དེ་ག་འདྲ་ཞིག་རེད་ལབ་ཡིན་ན། ཨ་ནི་ཐེག་པ་ཆེན་པོའི་གི་ནང་ལོགས་ལ་ཡང་གསང་སྔགས་ཀྱི་བསྟན་པ་དར་བྱས། གསང་སྔགས་ཀྱི་བསྟན་པ་དར་བའི་འགོ་ཚུགས་བྱས། དེའི་གི་དུས་ཚོད་དེ་ལ་ཨ་ནི་ཐེག་ཆེན་ཕྱི་དར་ཞེས་བྱས་ལབ་ཆོག་ཨ་འདུག་སེ་ཡིན་པ་རེད། བྱས་ཙང་རྒྱ་གར་ལ་ཡང་ནང་པ་སངས་རྒྱས་པའི་གི་བསྟན་པའི་གི་འཕེལ་རིམ་གྱི་ཁྲོད་ལ་ཡང་ཨ་ནི་ཅིག་ནང་པ་སངས་རྒྱས་པའི་བསྟན་པ་དེ་དུས་རབས་སོ་སོའི་གི་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་ལ་དུས་རབས་སོ་སོའི་ནང་ལོགས་ལ་ཡང་ཁོ་རང་ཁོ་རང་ཅིག་ཁྱད་ཆོས་མི་འདྲ་མི་འདྲ་བྱུང་ཡོད་པ་ཡིན་དུས་ཙང་ནས་དེའི་གི་ཁྱད་ཆོས་དེ་ལ་གཞི་བྱས་ནས་ཨ་ནི་ཡང་ནང་པ་སངས་རྒྱས་པའི་བསྟན་པ་དེ་ལ་ཡིན་ན་ཅིག་དུས་རབས་སོ་སོའི་གི་དབྱེ་བ་མི་འདྲ་བ་ཕྱེ་བ་ཡིན་ན་འགྲིག་དེ་ཡང་ཅིག་དེ་དབྱེ་བ་མི་འདྲ་ཕྱེ་སྟངས་རུ་དེ་འདྲ་བྱས་ཡོད་རེད་ཟེར་འདུག་ཟེར། ད་དེའི་ནང་ལོགས་ནས་ད་དང་པོ་དེ་ཆེས་ཐོག་མའི་གི་སངས་རྒྱས་ཀྱི་ཆོས་ལུགས་འམ་ཆེས་ཐོག་མར་དར་བའི་གི་ཨ་ནི་ནང་བསྟན་ལ་ཡང་གདོད་མའི་ནང་བསྟན་ཞེས་བྱས་འབོད་ཀྱི་ཡོད་རེད། ད་དེ་ཡང་གདོད་མའི་ནང་བསྟན་དེ་ཡང་ད་ཆེས་ཐོག་མ་ཟེར་ལབ་དགོས་ཡ་དེ་ག་འདྲ་ཞིག་རེད་ཟེར་ལབ་ཡིན་ན། སྟོན་པ་ཤཱཀྱ་ཐུབ་པའི་གི་ནང་པ་སངས་རྒྱས་པའི་བསྟན་པ་གསར་གཏོད་གནང་ཟེར་ན་འདྲ་འདུག་ཡང་ན་ཅིག་ནང་པ་སངས་རྒྱས་པའི་གི་ཨ་ནི་བསྟན་པ་དམ་པའི་ཆོས་སྤེལ་བ་ནས་བཟུང་སྟེ། ད་གང་ལྟར་གཞན་ལ་ཆོས་འཆད་པའི་གི་མཛད་པ་བསྟན་པ་ནས་བཟུང་སྟེ། སངས་རྒྱས་མྱ་ངན་ལས་འདས་པའི་གི་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ཀྱི་ལོ་ངོ་100་དང་200ཀྱི་བར་དུ་དེ་ལ་ཡང་ཨ་ནི་གདོད་མའི་ནང་བསྟན་ཞེས་བྱས་ད་དེ་འདྲ་ཅིག་ལ་ཡང་ལབ་ན་འགྲིག་གི་ཡོད་རེད། ཡང་ན་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པ་དམ་པའི་ཆོས་སྤེལ་བ་ནས་བཟུང་སྟེ། ཨ་ནི་ད་སྟོན་པ་ཞལ་བཞུགས་པའི་སྐབས་བྱས། ད་དེ་ནས་སྟོན་པ་མྱ་ངན་ལས་འདས་པའི་གི་རྗེས་ནས་མར་རྩ་བའི་སྡེ་པ་མ་གྱེས་པའི་གི་སྔོན་གྱི་ལོ་ངོ་200་300གི་དུས་སྐབས་དེ་ཚུན་ཆད་ལ་ཡ་ཨ་ནི་གདོད་མའི་གི་ནང་བསྟན་ཞེས་བྱས་ལབ་ཡིན་ན་ཡང་འགྲིག་གི་ཡོད་རེད། དམིགས་བསལ་དུ་སྟོན་པ་སངས་རྒྱས་བྱོན་ནས་རྒྱལ་པོ་མྱ་ངན་མེད་ད་མ་བྱུང་བའི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་བྱོན་ནས་རྒྱལ་པོ་མྱ་ངན་མེད་མ་བྱུང་བར་གྱི་དུས་རབས་དེ་ལ་ཡ་ཨ་ནི་གདོད་མའི་ནང་བསྟན་ཞེས་བྱས་ནང་བསྟན་གྱི་དུས་རབས་ལབ་ནས་འགྲིག་གི་ཡོད་རེད། ད་དེ་ཡང་རྒྱལ་པོ་མྱ་ངན་མེད་དེ་ག་དུས་བྱུང་བ་རེད་ཟེར་དེ་ལ་ཡང་འདོད་ཚུལ་མི་འདྲ་བ་ཁ་ཤས་ཤིག་ཡོང་གི་ཡོད་རེད། ཤྲི་ལངྐའི་གི་ངག་རྒྱུན་གྱི་ལོ་རྒྱུས་དེ་བྱས་པ་ཡིན་ན། རྒྱལ་པོ་མྱ་ངན་མེད་དེ་སངས་རྒྱས་མྱ་ངན་ལས་འདས་ནས་འདས་པའི་རྗེས་ཀྱི་ལོ་200ལྷག་གི་རྗེས་སུ་འཁྲུངས་པ་རེད་ཟེར་ཅིག་གི་བཤད་སྲོལ་དེ་འདྲ་ཅིག་ཡོད་བསྡད་པ་རེད། དེའི་གི་དབང་དུ་བཏང་བ་ཡིན་ན་ནི་ཨ་ནི་གདོད་མའི་གི་ནང་བསྟན་དེ་ཨ་ནི་ད་ལོ་ངོ་ཕལ་ཆེར་250ལྷག་ཙམ་ཅིག་གི་རིང་ལ་ཡང་གནས་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་བྱང་རྒྱུད་ནང་བསྟན་ཟེར་ལབ་ན་འགྲིག་གི་རེད། ད་གཙོ་བོ་དེ་རྒྱ་གར་ནས་ཚུར་ནང་པའི་གསུང་རབ་དེ་ཚོ་ ཨ་ནི་རྒྱ་ནག་སྐད་ལ་ཡང་ཚུར་བསྒྱུར་བྱས། རྒྱ་ནག་སྐད་གཙོ་བོར་གྱུར་པའི་ད་གང་ལྟར་ཆོས་བརྒྱུད་དེ་ལ་ཡང་བྱང་བརྒྱུད་ནང་བསྟན་ཟེར་ཡ་རབ་ཅིག་དེ་འདྲ་ཅིག་གསུང་གི་འདུག་བ། བྱང་བརྒྱུད་ནང་བསྟན་གྱི་ལོ་རྒྱུས་དེ་བྱས་པ་ཡིན་ན་ནི། རྒྱལ་པོ་མྱ་ངན་མེད་དེ་སངས་རྒྱས་མྱ་ངན་ལས་འདས་ནས་ལོ་ངོ་བརྒྱ་ཕྲག་གཅིག་ཙམ་གྱི་རྗེས་ལ་ཡང་འཁྲུངས་པ་རེད་ཅེས་དེ་འདྲ་བཞེད་སྲོལ་ཅིག་ཡོད་རེད། དེ་གཞི་བཞག་བྱས་པ་ཡིན་ན་ནི་ཨ་ནི་གདོད་མའི་གི་ནང་བསྟན་གྱི་དུས་རབས་དེ་ཨ་ནི་ཕལ་ཆེར་ལོ་ངོ་150་ལྷག་ཙམ་གྱི་རིང་ཡང་གནས་ཡོད་བསྡད་པ་ཅིག་རེད་ཅེས་བཤད་པ་ཡིན་ན་བཤད་ཆོག་པ་ཅིག་རེད། ན་ད་རེས་ང་ཚོས་གཙོ་བོ་གདོད་མའི་ནང་བསྟན་གྱི་ཁྱད་ཆོས་ག་རེ་ཡིན་པ་དང་། གདོད་མའི་ནང་བསྟན་གྱི་ད་གྲུབ་ཆའམ་ཁོ་རང་གི་རང་བཞིན་ག་རེ་ཡིན་པ་དེའི་སྐོར་ལ་ཡང་གླེང་སློང་བྱེད་རྒྱུ་ཡིན་པ་ཡིན་དུས་ཙང་ནས། ད་ལྟ་ད་ཅིག་ལོ་ངོ་ག་ཚོད་ཕྱིན་པ་རེད་མ་རེད་ཟེར་འབྱོར་བ་ད་ལོ་ངོ་100་ཕྱིན་པ་རེད་དང་། ཡང་ན་ལོ་ངོ་200་ལྷག་ཕྱིན་པ་རེད་དང་། ཡང་ན་ལོ་ངོ་100་ལྷག་ཕྱིན་པ་རེད་ཟེར་དེ་ཚོའི་སྐོར་ལ་ཡང་ང་ཚོ་གནས་སྐབས་ཅིག་ལ་ཡང་གླེང་སློང་བྱས་མ་དགོས་བྱས་པ། ད་གལ་སྲིད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྗེས་ལ་ཡང་ང་ཚོ་ལ་གོ་སྐབས་དུས་ཚོད་བྱུང་པ་ཡིན་ན་ཨ་ནི་སྟོན་པའི་གི་འདས་ལོ་བཤད་པའི་གི་སྐབས་ལ་ཡང་ཨ་ནི་ད་ག་རེ་རེད། རྒྱལ་པོ་མྱ་ངན་མེད་ཀྱི་རྒྱལ་པོ་མྱ་ངན་མེད་དེ་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་100་གི་རྗེས་སུ་བྱུང་བ་རེད་དང་། ཡང་ན་ལོ་200འི་རྗེས་སུ་བྱུང་བ་རེད་དང་། དེ་འདྲའི་སྐོར་ག་འདྲ་ཡིན་པ་དེ་ཚོའི་སྐོར་ལ་ཡང་བགྲོ་གླེང་ཞིབ་ཕྲ་རུ་ཞིག་ཞུ་ཆོག་གི་རེད་བསམ་དྲན། མདོར་ན། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་ནང་པ་སངས་རྒྱས་པའི་གི་བསྟན་པ་དམ་པའི་ཆོས་སྤེལ་བ་ནས་བཟུང་སྟེ་རྩ་བའི་སྡེ་པ་མ་བརྒྱད་ཀྱི་བར་དུ། རྩ་བའི་སྡེ་པ་མ་བརྒྱད་ཀྱི་བར་གྱི་ད་ནང་པ་སངས་རྒྱས་པའི་གི་བསྟན་པ་ཅིག་ཡོད་རེད་པ། བསྟན་པ་དེ་ལ་ཡང་ཨ་ནི་གདོད་མའི་གི་ནང་བསྟན་ཅེས་ག་རེ་བྱས་ལབ་ན་འགྲིག་གི་ཡོད། ག་རེ་ཟེར་ན། དེའི་བར་དུ་གི་ཨ་ནི་ཅིག་ནང་བསྟན་གྱི་འགྲོ་སྟངས་ཟེར་ནའང་འདྲ་འདུག་ནང་པ་སངས་རྒྱས་པའི་གི་བསྟན་པ་སྤྱིའི་གི་དེ་ཁོ་རང་ནང་པ་སངས་རྒྱས་པའི་གི་ཅིག་ནང་བསྟན་གྱི་འགྲོ་སྟངས་ཟེར་ནའང་འདྲ་འདུག་ནང་བསྟན་གྱི་ནང་དོན་ཟེར་ནའང་འདྲ་འདུག་དེ་ཕལ་ཆེར་ག་རེ་དེའི་བར་དུ་དེ་ལ་ཡང་འགྱུར་བ་ཞེ་དྲག་ཕྱིན་ཡོད། མགོ་ནས་མཇུག་བར་དུ་གཅིག་པ་རུ་ཞིག་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེ་ལ་ཡང་ཨ་ནི་ང་ཚོའི་གི་གདོད་མའི་ནང་བསྟན་བྱས་བྱས་ཨ་ནི་མིང་གཅིག་གི་ཕར་གདོད་མའི་ནང་བསྟན་བྱས་བྱས་མིང་ཅིག་བཏགས་པ་ཡིན་ན་ཨ་ནི་ཕལ་ཆེར་འགྲིག་མདོག་ཁ་པོ་རུ་ཞིག་རེད་ཟེར། ད་དེ་འདྲ་བཤད་ཡོང་། ད་དེ་ནས་ཡིན་དུས་རགས་པ་ཙམ་བཤད་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་གདོད་མའི་ནང་བསྟན་ཟེར་ཡ་དེ་དེ་འདྲ་ཞིག་ཡིན་པ་རེད། ད་ཡིན་ན་ཡང་ཞིབ་འཇུག་པའི་ཁྲོད་ལ་ཡང་མཁས་པ་ཁ་ཤས་ཀྱིས་གདོད་མའི་གི་ནང་བསྟན་ལ་ཡང་དབྱེ་བ་ཞིབ་མོ་ཕྱེ་བྱས། དབྱེ་བ་ཞིབ་མོ་ཕྱེ་ཡོང་དུས་ཙང་ནས་ཡང་གདོད་མའི་གི་ནང་བསྟན་དེ་ལ་ཡང་ཨ་ནི་དབྱེ་བ་གཉིས་སུ་ཕྱེ་ཆོག་པ་རེད་ཟེར་གྱི་དེ་འདྲ་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། གདོད་མའི་གི་ནང་བསྟན་གྱི་དུས་རབས་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གཉིས་ཙམ་ཕྱེ་ཆོག་པ་རེད། དབྱེ་བ་གཉིས་དེ་ག་རེ་ག་རེ་རེད་ལབ་ཡིན་ན། དང་པོ་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པ་དང་། དེའི་གི་དངོས་སློབ་ཞལ་བཞུགས་པའི་གི་དུས་སྐབས་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དེ་ལ་ཡང་ཨ་ནི་རྩ་བའམ་གཞི་མའི་ནང་བསྟན་ཞེས་བྱས་འབོད་དགོས་རེད། ག་རེ་ཟེར་ན་སྐབས་དེ་དུས་ཙང་ན་སངས་རྒྱས་ཁོ་རང་ཞལ་བཞུགས་པའི་སྐབས་ཡིན་ན་ཡང་སྐབས་བའམ་ཡང་ན་སངས་རྒྱས་ཞལ་མ་བཞུགས་ཀྱང་སངས་རྒྱས་ཀྱི་ཨ་ནི་དངོས་སློབ་དེ་ཚོ་ཞལ་བཞུགས་པའི་གི་དུས་ཚོད་ཅིག་ཡིན་དུས་ཙང་དེའི་གི་དུས་ཚོད་དེ་ལ་ཡང་ཨ་ནི་རྩ་བའམ་གཞི་མའི་ནང་བསྟན་བྱས་བྱས་འབོད་ན་འགྲིག་རེད། གཉིས་པ་དེ་ག་རེ་རེད་ཟེར་ན། སྟོན་པ་ཡང་ཞལ་མ་བཞུགས། སྟོན་པའི་གི་ད་དངོས་ཀྱི་སློབ་མ་དེ་ཚོ་ཡང་ཞལ་མ་བཞུགས་པའི་གི་ད་དུས་ཚོད་འབྱོར་བ་ད་དེ་དང་ཨ་ནི་རྩ་བའི་སྡེ་པ་ག་ས་ཞལ་མ་བཞུགས་བྱས་དེ་ནས་མར་བྱས་ནས་ཨ་ནི་རྩ་བའི་སྡེ་པ་མ་བརྒྱད་ཀྱི་བར་གྱི་ཨ་ནི་དུས་སྐབས་དེ་ལ་ཡང་ཨ་ནི་སྒྲ་དོག་པའི་དབང་དུ་བྱས་པའི་གདོད་མའི་ནང་བསྟན་ཞེས་བྱས་ལབ་དགོས་རེད། ག་རེ་ཟེར་ན་སྤྱིར་བཏང་གདོད་མའི་ནང་བསྟན་ཞེས་བྱས་སྒྲ་ཡངས་པའི་དབང་དུ་བྱས་པ་ཡིན་ན་ནི་ད་གིན་གོང་དུ་བཤད་པ་ནང་བཞིན་གྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དམ་པའི་ཆོས་སྤེལ་བ་ནས་བཟུང་སྟེ་རྩ་བའི་སྡེ་པ་མ་བརྒྱད་ཀྱི་བར་གྱི་ཨ་ནི་ད་དེའི་བར་གྱི་དུས་རབས་དེ་ལ་ཡང་ཨ་ནི་གདོད་མའི་ནང་བསྟན་གྱི་དུས་རབས་ཟེར་ལབ་ན་འགྲིག་གི་རེད། སྒྲ་ཡངས་པའི་དབང་དུ་བྱས་པ་ཡིན་ན། ད་སྒྲ་དོག་པའི་དབང་དུ་བྱས་པ་ཡིན་ན། སྟོན་པ་སངས་རྒྱས་ཞལ་མ་བཞུགས། དེའི་གི་དངོས་སློབ་དེ་ཚོ་ཞལ་མ་བཞུགས་པའི་སྐབས་དེའི་རྗེས་ནས་ཨ་ནི་བཟུང་སྟེ་ཨ་ནི་རྩ་བའི་སྡེ་པ་མ་བརྒྱད་ཀྱི་བར་གྱི་དེའི་གི་ཨ་ནི་དུས་སྐབས་དེ་ལ་ཡང་སྒྲ་དོག་པའི་དབང་དུ་བྱས་པའི་གདོད་མའི་ནང་བསྟན་ཞེས་བྱས་ལབ་ན་འགྲིག་གི་རེད། ད་དེ་འདྲ་ཞིག་ཡོད་རེད། ད་དེ་འདྲའི་གི་དབྱེ་བ་གཉིས་ཕྱེ་དགོས་ཡ་དེ་གི་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན། སྟོན་པ་སངས་རྒྱས་ཞལ་བཞུགས་པའམ་ཡང་ན་ཁོང་གི་དངོས་སློབ་རྣམས་ཞལ་བཞུགས་པའི་སྐབས་ལ་ཡ། ད་སྟོན་པ་སངས་རྒྱས་ཀྱིས་གསུངས་བཞག་པའི་གི་ད་ཆོས་དེ་ད་ནང་པ་སངས་རྒྱས་པ་ད་དངོས་གནས་དྲང་གནས་ཀྱི་དྲི་མ་མེད་པ་ཟེར་ན་འདྲ་འདུག་ནང་པ་སངས་རྒྱས་པ་དེ་དངོས་གནས་འཁྲུལ་པ་མེད་པ་དེ་སྟོན་པ་སངས་རྒྱས་ཁོ་རང་གིས་མར་གསུངས་བཞག་པ་དེ་ཆགས་བསྡད་ཡོད་རེད་པ། ད་དེ་མིན་ན་ཨ་ནི་ནང་པ་སངས་རྒྱས་པ་ཟེར་ཡ་ཅིག་ཕར་མཚན་གཞི་བཞག་ས་མེད་པ་འདྲ་པོ་ཆགས་བསྡད་ཡོད་རེད་པ། ནང་པ་ནང་བསྟན་ཟེར་ནང་བསྟན་ཆོས་ལུགས་ཟེར་མཚན་གཞི་བཞག་ས་མེད་པ་ཆགས་འདུག་ད་ནང་པ་སྟོན་པ་སངས་རྒྱས་ཁོ་རང་གི་ཞལ་ནས་མར་གསུངས་བཞག་པའི་གི་ཨ་ནི་ནང་པའི་རྣམ་པ་སྟོན་པ་སངས་རྒྱས་ཞལ་བཞུགས་པའི་སྐབས་དང་། ད་ནང་བཞིན་སྟོན་པའི་དངོས་སློབ་དེ་ཚོའི་གི་མར་དགོངས་པ་བཀྲལ་བཞག་པའི་གི་ནང་ཆོས་དེ་ཡིན་ན་ཡང་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་རྩ་བའམ་གཞི་མ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ལ་ཡང་ཨ་ནི་གཞི་མའི་ནང་བསྟན་འམ་རྩ་བའི་ནང་བསྟན་ཞེས་ལབ་དགོས་རེད། ད་དེ་ནས་དེའི་རྗེས་ལ་ཡང་སྟོན་པ་སངས་རྒྱས་ཞལ་མ་བཞུགས་པ་ཆགས། མི་བཞུགས་པ་བྱས། ཨ་ནི་སྟོན་པ་སངས་རྒྱས་ཀྱི་དངོས་ཀྱི་སློབ་མ་དེ་ཚོ་ཡིན་ན་ཡང་ཞལ་མ་བཞུགས་པའི་གི་རྗེས་ལ་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་དེ་ཨ་ནི་ག་ལེ་ག་ལེ་ཅིག་གོ་བ་ལེན་སྟངས་རེད། གང་ཅིའི་ཐོག་ལ་ཡིན་ན་ཏོག་ཙམ་ཅིག་གོ་འགྱུར་བ་རུ་ཕྱིན་བྱས། ཨ་ནི་རིམ་པས་བཞིན་དུ་ཨ་ནི་ད་ནང་པ་སངས་རྒྱས་པའི་ཁྲོད་ལ་ཡང་ཅིག་སྡེ་པ་མི་འདྲ་བ་ཟེར་ན་འདྲ་འདུག་གྲུབ་མཐའ་མི་འདྲ་བ་མང་པོ་ཅིག་ཡོང་ཡག་གི་ད་ག་འདྲ་དེ་འདྲ་ཅིག་གི་འགོ་ཅིག་ཚུགས་པ་རེད་པ། དེ་ནས་ཡིན་དུས་ད་དེ་ལ་ཡང་ད་ག་ད་དེ་འདྲའི་ཁ་ཕྱོགས་འགྲོ་གི་ག་རེ་ཞུ་ཅིག་ནང་པ་སངས་རྒྱས་པའི་གི་ཁ་ཕྱོགས་འགྲོ་གི་ད་ག་ད་ཡང་ཁོ་ཁ་ཕྱོགས་མི་འདྲ་ཅིག་ལ་ཡང་ཕྱིན་པ་ཡིན་དུས་ཙང་ནས། དེའི་སྐབས་ཀྱི་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་དེ་གདོད་མའི་ནང་བསྟན་དང་བསྡུར་བ་ཡིན་ན་ཟེར་ན་འདྲ་འདུག་ག་རེ་ཞུ་བས། སྟོན་པ་སངས་རྒྱས་ཞལ་བཞུགས་པའི་སྐབས་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དང་། ཡང་ན་སྟོན་པའི་དངོས་སློབ་དེ་ཚོ་ཞལ་བཞུགས་པའི་སྐབས་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དང་བསྡུར་ཡིན་པ་ཡིན་ན། ཨ་ནི་ཡང་ཁོ་འགྱུར་བ་ཁ་ཤས་བྱུང་བསྡད་པ་ཅིག་ཡིན་དུས་ཙང་ནས། ཨ་ནི་དེ་ལ་ཡང་སྒྲ་དོག་པའི་དབང་དུ་བྱས་པའི་གི་གདོད་མའི་ནང་བསྟན་ཞེས་བྱས་ལབ་ན་འགྲིག་གི་རེད། གང་ལྟར་རྒྱུ་མཚན་དེ་དག་ལ་བརྟེན་བྱས་ནས་ནང་པ་སངས་རྒྱས་པའི་གི་ནང་བསྟན་རིག་པའི་ནང་ལོགས་ལ་ཡང་དབྱེ་བ་ཞིབ་ཕྲ་ཕྱེ་བ་ཡིན་ན། ཨ་ནི་གདོད་མའི་གི་ནང་བསྟན་དེ་ལ་ཡང་ཨ་ནི་ད་གང་ལྟར་སྒྲ་ཡངས་པའི་དབང་དུ་བྱས་པའི་གི་གདོད་མའི་ནང་བསྟན་གཅིག་ད་སྤྱིར་བཏང་གི་སྒྲ་ཡངས་པའི་དབང་དུ་བྱས་པའི་གདོད་མའི་ནང་བསྟན་ཟེར་ན་འགྲིག་འདུག་གདོད་མའི་ནང་བསྟན་ཁོ་རང་ལ་ཡང་ནང་གསེས་ཀྱི་དབྱེ་བ་གཉིས་ཕྱེ་འགྲིག་གཅིག་དེ་གཞི་མའི་ནང་བསྟན་བྱས། གཞི་མའམ་རྩ་བའི་ནང་བསྟན། གཅིག་དེ་ཨ་ནི་སྒྲ་དོག་པའི་དབང་དུ་བྱས་པའི་གདོད་མའི་ནང་བསྟན་བྱས་བྱས། གང་ལྟར་དབྱེ་བ་རིམ་པ་གཉིས་སུ་ཕྱེ་བ་ཡིན་པས་ན། ཨ་ནི་དངོས་ཡོད་ཀྱི་ལོ་རྒྱུས་དང་ཐག་ཉེ་ཡ་འདྲ་པོ་ཅིག་དང་། དངོས་ཡོད་ཀྱི་གནས་ཚུལ་དང་ཐག་ཉེ་ཡ་འདྲ་པོ་ཅིག་ཆགས་སྲིད་ཀྱི་རེད་ལབ་ཀྱི་ཡོད་རེད། ད་ཡིན་ན་སྤྱིར་བཏང་གི་ཁོ་རང་གདོད་མའི་ནང་བསྟན་ལ་ད་དེ་འདྲའི་གི་ཞིབ་ཕྲའི་གི་དབྱེ་བ་དེ་འདྲའི་མང་པོ་ཕྱེ་ཡག་ལ་སྐྱོན་དེ་ཡོད་མ་རེད། སྐྱོན་ཡོད་མ་རེད། ད་ཁོ་ཅིག་དབྱེ་བ་ཕྱེ་ཐུབ་ན་ད་ཡག་པོ་རེད། ཡིན་ན་ཡང་ང་ཚོ་ལ་ཡང་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ད་ལྟ་ང་རང་ཚོའི་གི་མཇལ་ཡག་ཡོད་བསྡད་པའི་ནང་པ་སངས་རྒྱས་པའི་གསུང་རབ་འདི་ཚོ་ལ་ཡང་བརྟེན་བྱས་ནས། ཨ་ནི་ང་ཚོའི་གི་ཅིག་ག་རེ་ཞུ་བས། རྩ་བའི་ནང་བསྟན་ཟེར་ཡག་དེ་ག་འདྲ་ཅིག་ལ་ལབ་དགོས་རེད། སྒྲ་ཡངས་པའི་དབང་དུ་བྱས་པའི་གི་གདོད་མའི་ནང་བསྟན་ཟེར་ན་ག་འདྲ་ཅིག་ལ་ལབ་དགོས་རེད། དེ་འདྲའི་གི་བའི་ག་རེ་ཞུ་བས། ད་དབྱེ་བ་ཕྱེ་ཐུབ་ཡག་དེ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་ང་ཚོའི་གི་ཅིག་གདོད་མའི་ནང་ག་རེ་ཞུ། རྩ་བའི་ནང་བསྟན་གྱི་གནས་ཚུལ་འམ་ནང་དོན། སྐབས་དེ་དུས་ཀྱི་རྩ་བའི་ནང་བསྟན་དར་བའི་སྐབས་ཀྱི། དར་བསྡད་པའི་སྐབས་ཀྱི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ནང་དོན་ཞིབ་ཕྲ་ག་འདྲ་ཞིག་ཡིན་པ་ཅིག་དང་། ཨ་ནི་དེའི་རྗེས་ལ་ཡང་ཅིག་སྒྲ་ཡངས་པའི་དབང་དུ་བྱས་པའི་གདོད་མའི་ནང་བསྟན་དར་བསྡད་པའི་སྐབས་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་དོན་ཞིབ་ཕྲ་ག་འདྲ་ཡིན་པ་དེ་ང་ཚོས་ཤེས་ཐུབ། དེ་འདྲ་ཡིན་པ་ཡིན་དུས་ཙང་ན་ང་ཚོའི་གི་ད་ལྟ་མཇལ་ཡག་ཡོད་བསྡད་པའི་ནང་པ་སངས་རྒྱས་པའི་གསུང་རབ་ཀྱི་ད་རྒྱུ་ཆ་ཟེར་ན་འདྲ། ཡིག་ཆ་དེ་ཚོ་ལ་ཡང་གཞི་བཟུང་ནས། ཅིག་རྩ་བའི་ནང་བསྟན་ག་རེ་ཡིན་པ་དང་། སྒྲ་དོག་པའི་དབང་དུ་བྱས་པའི་ནང་བསྟན་ག་རེ་ཡིན་པ་ད་དེ་འདྲས་ཀྱི་དབྱེ་བ་ཕྱེ་ཡག་དང་གླེང་སློང་བྱེད་ཡག་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་རེད། དབྱེ་བ་གསལ་པོ་ཕྱེ་ཐུབ་ཡག་དཀའ་ལས་ཁག་པོ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ང་རང་ཚོའི་མཇལ་ཡག་ཡོད་བསྡད་པའི་གི་ནང་པ་སངས་རྒྱས་པའི་གི་གསུང་རབ་ཕལ་ཆེ་བ་དེ། ག་ཚོད་ཅིག་གི་སྔ་ཡིན་ན་ཡང་། གང་ལྟར་སྔ་ཤོས་དེ་འདས་པའི་དུས་རབས། ཕལ་ཆེར་འདས་པའི་དུས་རབས་ཀྱི་མང་ཆེ་དེ་ད་ག་ཚོད་མ་རེད། ད་ལྟ་ང་རང་ཚོ་མཇལ་ཡག་ཡོད་བསྡད་པའི་གི་ནང་པ་སངས་རྒྱས་པའི་གསུང་རབ་མང་ཆེ་དེ། འདས་པའི་གི་དུས་རབས་ཀྱི་རྗེས་སུ་བྱུང་བསྡད་པའི་གི་གསུང་རབ་ཤ་སྟག་ཆགས་བསྡད་ཡོད། འདས་པའི་དུས་རབས་ད་ག་ན་རྩ་བའི་སྡེ་པ་བརྒྱད་ནས་སྡེ་པ་18་དར་བའི་སྐབས་ནས་བྱུང་བསྡད་པའི་ཡིག་ཆ་མང་ཆེ་དེ་ དེའི་སྐབས་ནས་བྱུང་བསྡད་པའི་ཡིག་ཆ་མང་ཆེ་ཆགས་བསྡད། དེའི་རྗེས་ནས་བྱུང་བསྡད་པ་སོང་བ་རེད། དེའི་རྗེས་ནས་བྱུང་བསྡད་པའི་ཡིག་ཆ་རྐྱང་རྐྱང་ཆགས་བསྡད། ད་དེའི་གི་ཡིག་ཆ་དེ་ཚོ་ལ་ཡ་ཨ་ནི་སྡེ་པ་མི་འདྲ་བ་དེ་ཚོའི་གི་བསྒྱུར་བཅོས་མང་པོ་བཏང་ཡོད་རེད་ལ། ད་ནང་བཞིན་རྩོམ་སྒྲིག་མང་པོ་བྱས་ཡོད་པ་ཡིན་དུས་ཙང་ནས། ད་ལྟ་ང་རང་ཚོ་མཇལ་ཡ་ཡོད་པའི་གི་ཡིག་ཆ་དེ་ཚོའི་གི་ཐོག་ནས་ཨ་ནི་གདོད་མའི་གི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་དོན་ངོ་མ་ཞིབ་ཕྲ་སླར་གསོ་བྱེད་ཀྱི་ཡིན་ཟེར་ལབ་ཡིན་ན་སླར་གསོ་བྱེད་ཐུབ་ཡ་ཅིག་ཕལ་ཆེར་མེད་པ་རེད། ད་དེ་འདྲ། ད་སྤྱིར་བཏང་གི་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་གདོད་མའི་ནང་བསྟན་ལ་ཡ་ཨ་ནི་ག་རེ་ཟ། ཅིག་གདོད་མའི་ནང་བསྟན་དང་གཞི་མའི་ནང་བསྟན་ཞེས་དབྱེ་བ་ཕྱེ་སྟངས་ཐོག་མ་ཕྱེ་མཁན་དེ་འཇར་པན་གྱི་མཁས་པ་ཨུའི་ཧ་ཀུ་ཇུ་ཟེར་ཡ་དེ་གིས་ཕྱེ་བ་རེད་ཟེར་ནས་གསུངས་འདུག་བ། ཨ་ནི་ཁོང་གིས་ཁོང་ག་རེ་ཕྱེ་བ་རེད་ཟེར་ན་ཁོང་གིས་རྒྱ་གར་གྱི་ལྟ་གྲུབ་རིག་པའི་ཞིབ་འཇུག་ཟེར་ཡ་ཅིག་སྤྱི་ལོ་1926་ལོ་ལ་ཡང་པར་སྐྲུན་བྱས་འདུག་པ། དེའི་ནང་ལོགས་ལ་ཡང་ཨ་ནི་ཁོང་གིས་ཨ་ནི་གཞི་མའི་ནང་བསྟན་ཅིག་དང་ཨ་ནི་ཅིག་གདོད་མའི་ནང་བསྟན་བྱས་བྱས་དེ་འདྲས་ཀྱི་དབྱེ་བ་ཕྱེ་ན་ཕྱེ་དགོས་རེད་ཟེར་བྱས་བྱས་བྱས་དེ་འདྲས་པའི་སྐབས་དེ་དུས་ཙང་ཁོ་རང་གི་འདོད་ཚུལ་དེ་འདྲས་བཏོན་ཡོད་རེད། ཨ་ནི་དེའི་རྗེས་ལ་ཡང་འཇར་པན་གྱི་མཁས་པ་ཨ་ནེ་ས་ཀི་ཟེར་ཡ་དེ་གིས་ཡང་གདོད་མའི་ནང་བསྟན་ལ་ཡང་ཨ་ནི་གཞི་མའི་ནང་བསྟན་བྱས་བྱས་ཁོ་རང་གི་མིང་འབོད་སྟངས་རུ་འདུག་བྱས་ཡོད་རེད། ད་ག་ནང་བཞིན་གྱི་ཡང་འཇར་པན་གྱི་མཁས་པ་ཨ་ནེ་ཐོ་མ་ས་ཧ་རུ་ཟེར་ཡ་དེ། དེ་གིས་སྤྱི་ལོ་1908་ཀྱི་ལོ་ལ་ཡང་དེ་འདྲ་བའི་འདོད་ཚུལ་ཅིག་བཏོན་ཡོད་རེད། ད་ཡིན་ན་ཡང་ཞིབ་འཇུག་པ་ཕལ་ཆེ་བ་དེ་གིས་ཨ་ནི་ཡང་གདོད་མའི་ནང་བསྟན་ལ་ཡང་ཅིག་གཞི་མའི་ནང་བསྟན་དང་སྒྲ་དོག་པའི་དབང་དུ་བྱས་པའི་གི་ག་རེ་ཟ། གདོད་མའི་ནང་བསྟན་ཞིག་བྱས་བྱས་དེ་འདྲའི་དབྱེ་བ་མང་པོ་མ་ཕྱེ་བ་བྱས་བྱས་གདོད་མའི་ནང་བསྟན་རང་བྱས་རང་གདོད་མའི་ནང་བསྟན་ཟེར་ཡག་མིང་གཅིག་པོ་བེད་སྤྱོད་དང་དེ་འདྲ་བའི་ཡང་དབྱེ་བ་མང་པོ་ཕྱེ་ཡག་དེ་འདྲའི་མ་ཕྱེ་བ་བྱས་གདོད་མའི་ནང་བསྟན་རང་གཅིག་པོ་གི་མིང་དེ་བེད་སྤྱོད་བཏང་ཡག་རུ་དེ་འདྲའི་གི་ག་རེ་ཟེར། ད་ལུགས་སྲོལ་ཡང་ཡོད་པ་ཡིན་པ་རེད། ད་ཞིབ་འཇུག་པ་མང་ཆེ་དེ། ད་དེ་གི་གདོད་མའི་ནང་བསྟན་ཟེར་ཡག་གི་མིང་དང་ཨ་ནི་གདོད་མའི་ནང་བསྟན་ཟེར་ཡག་དེ་གི་དུས་རབས་ཀྱི་སྐོར་ལ་ཡང་མར་ངོ་སྤྲོད་མདོར་བསྡུས་རུ་ཞུས་ཟིན་པ་ཐུགས་ཞིབ་མ་བྱས། ད་དེ་ནས་གཤམ་ལ་ཡ་གདོད་མའི་གི་ནང་བསྟན་གྱི་གསུང་རབ་དར་ཚུལ་ད་དེའི་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་ཞུ་ཡག་འདུག་ཟིན། ད་དེ་བཤད་པའི་སྐབས་ལ་ད་ཐོག་མར་བཀའ་བསྡུ་དང་པོ་བཤད་པ་ཞིག་རེད། ད་བཀའ་བསྡུ་དང་པོའི་སྐོར་ག་རེ་ཟེར་གླེང་སློང་རུ་ཏོག་ཙམ་བྱས་པ་ཞིག་རེད། ད་དེ་ཡང་ན་ནིང་སྔོན་མ་དེ་2022་ལོའི་གི་དབྱར་ཆོས་སྐབས་ལ་ཡང་ང་ཚོའི་གི་ད་སངས་རྒྱས་མྱ་ངན་ད་ག་རེ་བཤད་པ་རེད་ཟེར་ན་སངས་རྒྱས་མྱ་ངན་ལས་འདས་པའི་སྐོར་བཤད་བྱས་ནས་འདིའི་སྐབས་དེ་ལ་ཡང་སངས་རྒྱས་མྱ་ངན་ལས་འདས་པའི་སྐབས་ལ་ཡང་འོད་སྲུང་ཆེན་པོའི་གི་ཨ་ནི་གལ་སྲིད་སངས་རྒྱས་ཀྱིས་གསུངས་བཞག་པའི་གི་ཆོས་དེ་གི་དེ་ང་ཚོས་པའི་སྣང་མེད་བཏང་བྱས་ནས་རང་དགར་བཞག་བཞག་པ་ཡིན་ན་ཨ་ནི་མགྱོགས་པོ་མེད་པ་ཆགས་འགྲོ་གི་རེད། མགྱོགས་པོ་རྩ་བརླག་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་ཐམས་ཅད་དེ་ཨ་ནི་ཕྱོགས་གཅིག་ཏུ་བསྡུ་ཡག་གི་ཐུགས་བསམ་འཁོར་བྱས་ནས་ཨ་ནི་ཁོང་གི་བསམ་འཆར་དང་དགོངས་འཆར་དེ་དགེ་འདུན་རྣམས་ལ་ཡང་གསུངས། ཨ་ནི་དགེ་འདུན་རྣམ་པ་ཚང་མས་ཡིན་ན་ཡང་ཨ་ནི་དེ་ལ་ཡང་རྒྱབ་སྐྱོར་དང་མོས་མཐུན་གནང་བྱས་ནས་ཨ་ནི་ཁོ་རང་ཚོ་ཚང་མ་ལོ་བཀའ་བསྡུ་བྱེད་ག་ཕེབས་པ་རེད། བཀའ་བསྡུ་བྱེད་ག་ཕེབས་ས་དེ་ག་པར་ཕེབས་པ་རེད་ཟེར་ན་རྒྱལ་པོའི་ཁབ་ལ་ཕེབས། རྒྱལ་པོའི་ཁབ་ལ་ཕེབས་བྱས་ནས་ཨ་ནི་བཀའ་བསྡུ་གནང་རེད། དེ་དུས་བཀའ་བསྡུ་གནང་པའི་སྐབས་ལ་ཡང་ཨ་ནི་སངས་རྒྱས་ཀྱི་སློབ་མ་500་འདུས་བྱས། ད་དགྲ་བཅོམ་པ་གསུང་གི་ཡོད་རེད། ང་ཚོ་ནམ་རྒྱུན་སངས་རྒྱས་ཀྱི་སློབ་མ་དགྲ་བཅོམ་པ་500་འདུས་བྱས་ནས་ཨ་ནི་སངས་རྒྱས་ཀྱི་སྐུ་ཚེ་གཅིག་ལ་ཡང་གསུངས་བཞག་པའི་གི་ཨ་ནི་སངས་རྒྱས་ཀྱི་ཆོས་ཚང་མ་ལོ་ཨ་ནི་ཕྱོགས་གཅིག་ཏུ་བསྡུས་པ་ཡིན་པ་རེད། དེ་ལ་ཡང་ཨ་ནི་བཀའ་བསྡུ་དང་པོ་ཞེས་བྱ་ལ། བཀའ་བསྡུ་ཟེར་ཡ་དེ་ལ་ཡང་མིང་གཞན་དག་ལ་མཉམ་དུ་འདོན་པ་ཟེར་ཡ་ཅིག་དེ་འདྲ་ཅིག་གི་ཐ་སྙད་འབོད་སྟངས་ཅིག་ཡོད་ས་རེད་པ། ད་དེ་ཐ་སྙད་དེ་ལེགས་སྦྱར་སྐད་ནས་པཱ་ལིའི་སྐད་དེ་ངས་ད་ལམ་སང་དྲན་གྱི་མི་འདུག་སྟེ། གང་ལྟར་བཀའ་བསྡུ་གི་མིང་གི་རྣམ་གྲངས་གཞན་དག་ཅིག་ལ་ཡང་མཉམ་དུ་འདོན་པ་ཟེར་ཡ་ཅིག་ད་གང་ལྟར་སྐབས་དེ་དུས་ཙང་དགྲ་བཅོམ་500་འདོན་ ཚོར་བ་བྱས་ནས་ཨ་ནི་རང་སོ་སོའི་གི་ཨ་ནི་སངས་རྒྱས་ཀྱི་སྐུ་མདུན་ནས་ཕར་ཆོས་ག་རེ་གསན་ཡོད་པ་དེ་མར་འདོན་བྱས་ནས་ད་གང་ལྟར་ཚང་མ་ལོ་མཉམ་དུ་ཚོགས་བྱས་མར་སངས་རྒྱས་ཀྱིས་གསུངས་བཞག་པའི་གི་ཆོས་དེ་གི་དེ་མར་མཉམ་དུ་ཕར་ཚུར་འདོན་བྱས་འདུག་བྱས་པ་ཡིན་དུས་ཙང་ན་དེ་ལ་ཡང་མཉམ་དུ་འདོན་པ་ཟེར་ཅིག་ད་དེ་འདྲ་ཅིག་གི་མཚན་འབོད་སྟངས་ཅིག་ཡོད་ས་རེད། ད་བཀའ་བསྡུ་དང་པོའི་སྐོར་དེ་སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡང་ཅིག་ག་རེ་ནང་པ་སངས་རྒྱས་པ་ཟེར་མ་རེད་པས། ད་ཅིག་ནང་པ་སངས་རྒྱས་པའི་གི་སྲོལ་རྒྱུན་གྱི་གསུང་རབ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་བཀའ་བསྡུ་དང་པོ་ཡོད་པ་གཞི་བཞག་རུ་གནང་གི་ཡོད་རེད། ད་ཡིན་ན་ཡང་ཞིབ་འཇུག་པ་ཁ་ཤས་ཀྱིས་བཀའ་བསྡུ་དང་པོ་ཟེར་ཡ་དེ་ཡོད་དང་མེད་ཅེས་དེ་འདྲས་ཀྱི་དོགས་པ་བྱེད་མཁན་དང་། ད་ག་ནང་བཞིན་བཀའ་བསྡུ་དང་པོ་ཡོད་མ་རེད་ཅེས་བྱས་དེ་འདྲའི་བཤད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ཡིན་ན་ཡང་ད་གང་ལྟར་སྡེ་པ་ད་ལྟ་ང་རང་ཚོ་གི་མཇལ་རྒྱུ་ཡོད་བསྡད་པའི་གི་ད་སྡེ་པ་མི་འདྲ་བ་ཁག་གི་གསུང་རབ་དེ་ཚོའི་ནང་ལོགས་ལ་ཡང་བཀའ་བསྡུ་དང་པོ་བྱས་པའི་སྐོར་གསལ་པོ་འཁོད་ཡོད་པ་ཡིན་དུས་ཙང་ནས། ད་ལྟ་རྣམ་པ་ག་འདྲ་ཞིག་གི་ཐོག་ནས་བཀའ་བསྡུ་བྱས་ཡོད་ན་མེད་ན་དེ་ང་ཚོས་བཤད་ཐུབ་ཀྱི་མ་རེད་དེ། གང་ལྟར་ཡང་ཅིག་རྣམ་པ་གང་རུང་ཅིག་གི་ཐོག་ནས་ཨ་ནི་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་གི་དེ་ཨ་ནི་ཕྱོགས་གཅིག་ཏུ་བསྡུས་ནས་དེ་འདྲའི་གི་ད་བཀའ་བསྡུ་ཅིག་བྱས་ཡོད་པ་རེད་ཅེས་བཤད་པ་ཡིན་ན་བཤད་ཆོག་པ་ཅིག་ཡིན་པ་ཅིག་ད་ཕལ་ཆེར་ཞིབ་འཇུག་པ་མང་ཆེ་དེ་གིས་ཨ་ནི་དེ་འདྲའི་མོས་མཐུན་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཞིབ་འཇུག་པ་ཁ་ཤས་ཀྱིས་ཨ་ནི་བཀའ་བསྡུ་དང་པོ་ཟེར་ཡ་དེ་ཕལ་ཆེར་ཡོད་ས་མ་རེད་ཅེས་ཅིག་དེ་འདྲས་ཀྱི་ཨ་ནི་པའི་དོགས་པ་དང་ཐེ་ཚོམ་ཟ་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་ས། གང་ལྟར་ཡང་སྐབས་དེ་དུས་ཙང་ད་བཀའ་བསྡུ་བྱས་པའི་སྐབས་ལ་ཡང་བཀའ་བསྡུ་དང་པོ་བྱས་པའི་སྐབས་ལ་ཡང་ཨ་ནི་བཀའ་བསྡུ་དང་པོ་བྱས་པའི་སྐབས་ལ་ཡང་ད་ཞིབ་འཇུག་པ་མང་ཆེ་དེ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བཀའ་བསྡུ་དང་པོ་བྱས་པའི་སྐབས་ལ་ཡང་ཨ་ནི་ང་རང་ཚོའི་གི་སྡེ་སྣོད་གསུམ་གྱི་ནང་ལོགས་ནས་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད་གཉིས་པོ་དེ་ཨ་ནི་བཀའ་བསྡུ་བྱས་ཡོད་རེད། མངོན་པའི་སྡེ་སྣོད་དེ་བཀའ་བསྡུ་བྱས་ཡོད་མ་རེད། བཀའ་བསྡུ་དང་པོའི་སྐབས་བཀའ་བསྡུ་བྱས་ཡོད་མ་རེད་ཅེས་བྱས་དེ་འདྲའི་བཤད་མཁན་ཡོང་བསྡད་འདུག་འདུལ་བའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་དེ་བཀའ་བསྡུ་བྱས་པ། ད་སྡེ་སྣོད་ད་ཡང་སྡེ་སྣོད་ཟེར་ཡ་དེ་ཡང་སྐབས་དེ་དུས་སྡེ་སྣོད་ལབ་ཀྱི་ཡོད་མེད་ཟེར་ཡ་དེ་ཡང་ཁོ་ཞིབ་འཇུག་པ་དེ་ཚོས་སྐད་ཆ་བཤད་སྟངས་མང་པོ་ཞིག་འདུག་ག་ད་སྐབས་དེ་དུས་སྡེ་སྣོད་ལབ་ཀྱི་ཡོད་མ་རེད། གང་ལྟར་ཡང་འདུལ་བ་དང་མདོ་སྡེ་ཟེར་མ་རེད། ཡང་ན་དྷརྨ་དང་ཨ་ནི་བི་ན་ཡ། དེ་གཉིས་ལ་ཡང་བཀའ་བསྡུ་དང་པོའི་སྐབས་ལ་ཡང་བཀའ་བསྡུ་བྱས་པ་རེད། ད་དེའི་ནང་ནས་དྷརྨའམ་ད་མདོ་སྡེ་མར་གསུང་མཁན་དེ་སུ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་ཀུན་དགའ་བོ་རེད། གཙོ་བོ་དེ། ད་ཁོང་གཅིག་པོ་དེ་རེད་ལབ་ཀྱི་ཡོད་ཟེར། ད་ཡིན་ནའི་གཙོ་བོ་འགྲོ་དེ་ཉེ་གནས་ཀུན་དགའ་བོ་རེད། ད་འདུལ་བའམ་བི་ན་ཡ་མར་གསུང་མཁན་དེ་གཙོ་བོ་དེ་ག་རེ་ཟེར་ན། འདུལ་བ་ལ་ཡང་གོ་རྟོགས་བཟང་པོ་ཡོད་པ། ཉམས་ལེན་བཟང་པོ་ཡོད་པའི་གི་ཟབ་མོ་ཡོད་པའི་གི་ཨ་ནི་བཙུན་པ་ཉེ་བར་འཁོར་གྱིས་འདོན་པ་རེད། ཨ་ནི་དེ་ལ་བརྟེན་བྱས་ནས་ཨ་ནི་ཕྱིས་སུ་སྐབས་དེ་དུས་ཙང་ནས་ཁོང་རྣམ་པ་གཉིས་ཀྱིས་འདུལ་བ་དང་མདོ་སྡེ་གཉིས་གསུངས་པ་ཡིན་དུས་ཙང་ནས་དེ་ལ་བརྟེན་བྱས་ནས་ཨ་ནི་ཕྱིས་སུ་མདོ་སྡེའི་གི་སྡེ་སྣོད་ཟེར་ཡ་དང་འདུལ་བའི་གི་སྡེ་སྣོད་ཟེར་བྱས། ད་ང་རང་སྡེ་སྣོད་གསུམ་གྱི་ནང་ལོགས་ནས་མདོ་སྡེའི་སྡེ་སྣོད་འདུལ་བའི་སྡེ་སྣོད་ཟེར་བྱས་ཡོང་ཡ་དེ་ཡང་རྩ་བ་དེ་ད་ཁོང་རྣམ་པ་གཉིས་ཀྱིས་མར་གསུངས་བཞག་པ་དེ་ལ་གཞི་བཞག་བྱས་ཨ་ནི་ག་ལེ་ག་ལེ་ཨ་ནི་འདུལ་བའི་མདོ་སྡེའི་སྡེ་སྣོད་འདུལ་བའི་སྡེ་སྣོད་ཟེར་ཡ་དེ་སྡེ་སྣོད་ཟེར་ཡ་དེ་བྱུང་བ་རེད། ཨ་ནི་མངོན་པའི་སྡེ་སྣོད་གྲུབ་ཡག་གི་དུས་ཚོད་དེ་ཨ་ནི་མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་གྲུབ་ཡག་གི་དུས་ཚོད་ལས་འཕྱི་བ་ཡོད་རེད་ཅེས་ད་དེ་འདྲས་བཤད་ཀྱི་འདུག་ཞིབ་འཇུག་པ་ཚོས། ད་སྐབས་དེ་དུས་ཙང་ནས་ཀུན་དགའ་བོ་དང་ཉེ་བར་འཁོར་གྱིས་མར་གསུངས་བཞག་པའི་གི་ད་ཆོས་དང་འདུལ་བ་ཟེར་ན་འདྲ་འདུག་ཡང་ན་མདོ་སྡེ་དང་འདུལ་བ་དེ་ཨ་ནི་ད་མི་ཚང་མས་བློར་བཟུང་དགོས་རེད་པ། སྐབས་དེ་དུས་ཡིག་ཐོག་ལ་བྲིས་ཡོད་པའི་སྐད་ཆ་ཡོད་མ་རེད། ད་ཡིག་ཐོག་ལ་བྲིས་ཡོད། ད་ང་ལ་སངས་རྒྱས་ཀྱིས་འདི་འདྲས་གསུངས་བྱུང་། ད་སོ་སོའི་གི་བློ་ལ་ཕར་བཟུང་བཞག་པ་ཅིག་ཡོད་རེད་པ། ད་ང་རང་ཚོའི་ཅིག་ནམ་རྒྱུན་སྲོལ་རྒྱུན་བཤད་སྟངས་ལ་ཁོང་རྣམ་པ་ཚོ་ལ་མི་བརྗེད་པའི་གཟུངས་ཡོད་རེད། ཆོས་ཚིག་ཅིག་ཐོས་པ་དང་ལ་དེ་ཁོ་བརྗེད་ཡ་ཡོད། བརྗེད་ཡ་མེད། ཊེབ་རེ་ཀོཌ་ནང་བཞིན་བྱས་བྱས་ཁོ་རང་ཚོ་ལ་མི་བརྗེད་པའི་གཟུངས་ཡོད་རེད། མི་བརྗེད་པའི་གཟུངས་ཡོད་པ་ཡིན་དུས་ཙང་ཨ་ནི་ཁོ་ཚོ་བློ་ལ་ཉར་བསྡད་ཡོད་རེད། སངས་རྒྱས་ག་རེ་གསུངས་པ་དེ་ཨ་ནི་ཁོ་ཚོ་བློ་ལ་ཉར་བསྡད་ཡོད་རེད། ད་བློ་ལ་ཉར་ཡོད་པ་དེ་མར་གསུངས་ཡོང་གི་རེད། ཊེབ་རེ་ཀོཌ་བཏང་པ་ནང་བཞིན་བྱས་ནས་མར་ང་རང་སྒྲ་སྡུད་འཕྲུལ་ཆས་བཏང་པ་ནང་བཞིན་བྱས་ནས་མར་གསུངས་ཡོང་དུས་ཙང་ནས་ཨ་ནི་ད་དེ་གས་དེ་མ་འོངས་པ་ལ་ཡང་རྒྱུན་འཛིན་བྱེད་དགོས། ཁོང་རྣམ་པ་ཚོ་ལ་ད་མི་བརྗེད་པའི་གཟུངས་ཡོད་རེད། དེ་ཡིན་ནའི་མ་འོངས་པ་གི་མི་དེ་ཚོ་ལ་ད་མི་བརྗེད་པའི་གཟུངས་ཡོད་མེད་ཡོད་པ་དང་མེད་པ་སྣ་ཚོགས་ཤིག་ཡོང་གི་རེད། དེ་ནས་ད་དེ་མར་རྒྱུན་འཛིན་བྱེད་ཡག་གི་ཆེད་དུ། ཡིད་ལ་བཟུང་བསྡད་ཡག་གི་ཆེད་དུ་ག་རེ་བྱས་ཡོད་རེད་ཟེར་ན། ཆོས་གལ་ཆེ་ཆེ་དེ་ཚོ་ཚིག་སྣ་ཐུང་ཐུང་ཡིན་པའི། ང་རང་མདོ་ཟེར་ཡག་དེ་ག་རེ། སུ་ཏྲ་ཟེར་ཡག་དེ། མདོ་ཟེར་ཡག་དེ་མདོར་བསྡུས་པ་ཟེར། ཚིག་ཐུང་ཐུང་བཟོས་བྱས། དོན་དག་རྡོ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 ག་བྱས། ཚིག་སྣ་ཐུང་ཐུང་བཟོས་བྱས། དེ་འདྲས་བཟོས་བཞག་པའི་མདོ་དེ་འདྲས་བཟོས་པ་རེད། མདོ་ཟེར་ཡག་དེ་ཚིག་སྣ་ཐུང་ཐུང་ཡིན་པ། ད་ལྟ་ང་རང་ཚོ་མདོ་དེ་ད་ཚིག་སྣ་ཐུང་ཐུང་ཡོད་མ་རེད། ཡིན་ནའི་བསྐལ་པ་སྔ་མོ་དང་པོ་མདོ་ཟེར་ཡག་དེ། ཆོས་གལ་ཆེ་ཡག་དེ་ཚོ་ཚང་མ་ལ་ཚིག་སྣ་ཐུང་ཐུང་། དོན་དག་རྡོག་རྡོག་ཚིག་སྣ་ཐུང་ཐུང་རུ་དེ་འདྲས་བཟོས་བཞག་པ་དེ་ཚོ་ལ་སུ་ཏྲ་ཟེར་ལབ། དོན་མར་བསྡུས་བྱས། མདོར་བསྡུས་པ་ཙམ་བསྟན་བཞག་པ་དེ་ལ་མདོ་ལབ། ང་ཚོའི་བོད་སྐད་ལ་མདོ་ལབ་དགོས་ཡག་རྒྱུ་མཚན་དེ་ཡང་། དོན་དག་རྡོག་རྡོག་དོན་དག་མདོར་བསྡུས་ནས་མར་བསྟན་བཞག་པ་དེ་ལ་མདོ་ཟེར་ལབ་དགོས་རེད། བྱས་ཙང་ཚིག་སྣ་ཐུང་ཐུང་བྱས་ནས་ཨ་ནི་མདོ་སུ་ཏྲ་དེ་འདྲས་བཟོས་ཡོང་། བློ་ལ་བཟུང་བསྡད་ཡག་ཆེད་དུ། ད་ག་ནང་བཞིན་ག་རེ་བཟོས་ཡོད་རེད་ཟེར་ན། ག་ཐཱ་ཟེར་བྱས་ཚིགས་བཅད་ཀྱི་རྣམ་པར་བསྒྱུར་བྱས། ཚིགས་བཅད་དེ་ཡང་ཚིག་ལྷུག་ལས་བློ་ལ་ཟིན་བསྡད་ཡོད་པ་ཡིན་དུས་ཙང་ནས། སངས་རྒྱས་ཀྱི་ཆོས་གལ་ཆེ་དེ་ཚོ་ཕར་ཚིགས་བཅད་ཀྱི་རྣམ་པ་ལ་ཡང་བསྒྱུར་བྱས་ནས། ཨ་ནི་མར་མུ་མཐུད་ནས་མི་ཚང་མའི་གི་བློ་ལ་ཡང་ཟིན་ཡག་ཆེད། ད་སྐབས་དེ་དུས་ཙང་ནས་ཡིག་ཐོག་ལ་བྲིས་ཡོད་མ་རེད། ད་ཡིག་ཐོག་ལ་བྲིས་མེད་པ་ཡིན་དུས་ད་བློ་ལ་ཟིན་དགོས་རེད་བ། བློ་ལ་ཟིན་དགོས་དུས་ཙང་བློ་ལ་ཟིན་བསྡད་ཡག་ཆེད་དུ། ཨ་ནི་ཚིག་སྣ་ཐུང་ཐུང་ཡིན་པའི་མདོ་ལ་བཟོས་ན་ཨེ་དྲག་ཡང་ན་ཚིགས་བཅད་ལ་བཟོས་ན་ཨེ་དྲག་གང་ལྟར་ཐབས་ཤེས་མང་པོ་བྱས་བྱས་ཨ་ནི་རྒྱུན་འཛིན་བྱས་ཡོད་རེད། ད་ཡིན་ནའི་སྐབས་དེ་དུས་ཙང་ན་ཡང་ག་རེ་ཞུ་རེད། མདོ་དང་ཚིགས་བཅད་འདི་ཚོའི་ནང་ལོགས་ལ་ཡང་འགྲེལ་བཤད་ཏོག་ཙམ་ཏོག་ཙམ་སྣོན་པ་བརྒྱབ། མདོ་དེ་ཚོའི་ནང་ལོགས་ལ་འགྲེལ་བཤད་ཏོག་ཙམ་སྣོན་པ་བརྒྱབ་ཡོད་རེད། ཚིགས་བཅད་དེ་ཚོའི་ནང་འགྲེལ་བཤད་ཏོག་ཙམ་ཏོག་ཙམ་སྣོན་པ་བརྒྱབ་ཡོད་རེད། ད་འགྲེལ་བཤད་ཏོག་ཙམ་ཏོག་ཙམ་ཡོད་བསྡད་པའི་གི་ཡང་གསུང་རབ་དེ་ཚོ་ལ་ཡང་ག་རེ་ལབ་དགོས་རེད་ཟེར་ན་གླེང་གཞི་ལབ་དགོས་འདུག་གླེང་གཞི་བྱས། གླེང་གཞི་དེ་ལ་ཡང་འགྲེལ་བཤད་ཡོད་བསྡད་ཀྱོག་དེ་ལ། གླེང་གཞི་བྱས་བྱས་གང་ལྟར་སྣོན་པ་བརྒྱབ་བྱས་ནས་ཡང་དེ་འདྲའི་རྒྱུན་འཛིན་བྱས་ཡོད། ད་དེ་ནས་ཕྱིས་སུ་དུས་ཚོད་མང་པོ་ཕྱིན་པའི་རྗེས་ལ་ཡང་ག་རེ་བྱས་ཡོད་རེད་ཟེར་ན། ད་ད་གིན་མདོ་དང་ཚིགས་བཅད་ཟེར། མདོ་ཟེར་ཡག་དེ་དོན་དག་རྡོག་རྡོག་རྡོག་སངས་རྒྱས་གསུངས་བཞག་པའི་གི་ཆོས་གལ་ཆེ་ཆེ་དེ་ཚོ་ཕར་དོན་དག་རྡོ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 ག་ཚིགས་བཅད་མདོར་བསྡུས་མདོར་བསྡུས་པ་ཚིག་སྣ་ཐུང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 ་བཟོས་བཞག་ཀྱོག་དེ་དང་། ཨ་ནི་ཚིགས་བཅད་ལ་བསྒྲིགས་བཞག་ཀྱོག་ཡོད་རེད་པ། ཡང་ག་ཐཱ་ཟེར་ཡག་ཅིག་དེ་གཉིས་གཉིས་ཀ་ལོ་མཉམ་དུ་བསྲེས་ཅིག་ཚིགས་བཅད་དང་གང་ལྟར་ཚིག་ལྷུག་མཉམ་དུ་བསྲེས་པའི་བཞག་པའི་བཟོ་འདྲ་བྱས་ཅིག་གང་ལྟར་མདོ་དང་ཚིགས་བཅད་གཉིས་མཉམ་དུ་བསྲེས་ཅིག་མཉམ་དུ་བསྲེས་པ་ཙམ་དུ་མ་ཟད་པའི་དེ་ལ་ཡང་མཚམས་སྦྱོར་བཟོས་བྱས། ད་ང་རང་ཚོའི་རྒྱ་གཞུང་འདི་ལ་ཡང་མཚམས་སྦྱོར་ཟེར་ཡག་ཅིག་ཡོད་རེད་པ། མཚམས་སྦྱོར་བཟོས་བྱས། ཨ་ནི་ཚིག་སྣ་ཐུང་ཐུང་ཡིན། ཚིག་སྣ་ད་གིན་ཚིག་སྣ་རིང་པོ་ཡིན་པའི་གི་གསུང་རབ་འདི་འདྲ་བྱུང་བ་རེད། མདོ་དང་ཚིགས་བཅད་དེ་ཚོ་མཉམ་དུ་བསྲེས། ཨ་ནི་དེ་ལ་ཡང་མཚམས་སྦྱོར་དེ་བཟོས་བྱས་དེ་འདྲ་བྱས་ཡོང་དུས་ཙང་ན་ཁོ་ཚིག་སྣ་རིང་པོ་ཡོད་བསྡད་པ་དེ་འདྲས་ཀྱི་ཨ་ནི་གསུང་རབ་མང་པོ་བྱུང་བ་རེད། དེ་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན་ཆོས་ཀྱི་སྒོ་ཟེར། ཆོས་ཀྱི་སྒོ་ཟེར་ཡག་དེ་འདྲ་བྱུང་བ་རེད། ད་དེ་ནས་ཆོས་ཀྱི་སྒོ་དེ་བྱུང་བའི་རྗེས་ལ་ཡང་ག་རེ་བྱས་རེད་ཟེར་ན། ཨ་ནི་དེ་ནས་རིམ་པས་བཞིན་དུ་ཨ་ནི་ཚིག་སྣ་རིང་པོ་ཡིན་པའི་མདོ་སུ་ཏྲ། དཔེར་ན་ང་རང་ད་ལྟ་འདོན་བསྡད་ཡག་གི་མདོ་མང་པོ་ཅིག་ལ་ཚིགས་བཅད་ཡོད་རེད། ཚིག་ལྷུག་ཡོད་རེད། མདོ་ཁ་ཤས་ནི་ཤོག་གྲངས་མང་པོ་ཞིག་ཡོད་རེད་པ། ཤོག་གྲངས་མང་པོ་བྱས། ཚིག་སྣ་རིང་པོ་བྱས། རྩོམ་སྣ་རིང་པོ་ཡོད་བསྡད་པ་དེ་འདྲ་ཡོད་རེད་པ། ད་དེ་ཚོ་རྗེས་ལ་ག་ལེ་ག་ལེ་ཨ་ནི་ཡར་རྒྱས་ཀྱི་རྣམ་པ་རུ་ཕྱིན་བྱས་ཨ་ནི་དེ་འདྲ་བྱུང་བསྡད་པ་ཞིག་ཆགས་བསྡད་ཡོད་རེད། ཡིན་ན་སྤྱིར་བཏང་གི་མདོ་ཟེར་ཡག་དེ་གི་དོན་དག་གཞན་དག་ཅིག་སིལ་བུའི་གི་སིལ་བུའམ་སྐུད་པ་ལ་ཡང་འཇུག་གི་ཡོད་ཟེར་བ། སྐུད་པ་ལ་འཇུག་ག་རེ་ག་རེ་ཟེར་ན་དོན་རྒྱ་ཆེན་པོ་ཅིག་ཚིག་ཉུང་ངུའི་ནང་ནས་བསྡུས་བྱས། སྐུད་པ་ཟེར་ཡག་དེ་ག་རེ་ཟེར་ན་དཔེར་ན་ད་ང་རང་ཚོའི་གི་གཡུ་དང་བྱུ་རུ་འདྲ་པོ་དེ་འདྲའི་ཅ་ལག་གལ་རྩ་ཆེན་པོ་ལྗིད་ཁོག་ཚ་པོ་དེ་ཚོ་ལ་སྐུད་པའི་ནང་བརྒྱུས་ཡོང་དུས་ཙང་ནས་ཁོ་དོན་དག་རྡོག་རྡོག་འདྲ་པོ་དེ་གི་དེ་ཚིག་ཐུང་ཐུང་ཅིག་གི་ནང་ལ་ཡང་བསྡུ་འགྲོ་གི་རེད་པ། འོ་ད་དེ་འདྲས་བྱས་བྱས་གང་ལྟར་མདོ་ཟེར་ཡག་དེ་སྤྱིར་བཏང་གི་དོན་དག་རྒྱ་ཆེན་པོ་དེ་ཚིག་ཉུང་ངུའི་ནང་ལ་ཕར་བསྡུས་བཞག་པ་དེ་འདྲས་ཀྱི་དོན་དག་འདྲ་པོ་ཅིག་ཡིན་པ་འདྲ། ཡིན་ན་ཡང་ད་རིམ་པས་བཞིན་དུ་མདོ་ཟེར་ཡག་དེ་ཁོ་ཡང་མདོ་གི་ནང་དོན་ལ་ཡང་འགྱུར་བ་ཕྱིན་བྱས། སྔར་ཡིན་ན་ཅིག་མདོ་ཟེར་ཡག་དེ་ཚིག་སྣ་ཐུང་ཐུང་ཡིན་བསྡད་པ་ཅིག་དོན་དག་རྒྱ་ཆེན་པོ་དེ་ཕར་ཚིག་སྣ་ཐུང་ཐུང་བཟོས་བྱས་ཨ་ནི་དེ་འདྲས་ཀྱི་ནང་དོན་ཅིག་ལ་ཡང་མདོ་ཟེར་གྱི་ཡོད་པ་ཡིན་ན་ཡང་རིམ་པས་བཞིན་དུ་འགྱུར་བ་ཕྱིན་བྱས་ཨ་ནི་མདོ་ཟེར་ཡག་དེ་ཚིག་སྣ་རིང་པོ་ཡོད་བསྡད་པ། ཨ་ནི་ད་ཅིག་གང་ལྟར་ནང་དོན་རྒྱ་ཆེན་པོ་ཡོད་བསྡད་པ། དེ་འདྲས་ལ་ཡང་ཨ་ནི་མདོ་ཟེར་ཡག་གི་ལུགས་སྲོལ་རུ་ཅིག་བྱུང་ཡོད་པ་ཡིན་ས་རེད། ད་ཕལ་ཆེར་འདི་འདྲས་རེད་ཤག་ད་དེ་ནས་ད་དེ་མདོ་གི་སྐོར་དེ་བྱས། ཨ་ནི་འདུལ་བའི་སྐོར་ལ་བཤད་པ་ཡིན་ན། ད་འདུལ་བའི་སྐོར་དེ་ད་བསླབ་པའི་གཞི་དེ་ཚོ་སྔོན་མ་ནས་གནའ་སྔ་མོ་ནས་ཅིག་ག་རེ་ཞུ་རེད། ཅིག་ག་རེ་ཡོད་བསྡད་པ་འདྲ་པོ་ཅིག་བསླབ་པའི་གཞི་ལ་ཡང་ཨ་ནི་མདོ་ཞེས་བྱ་ལ་ཅིག་དང་། ག་རེ་སོ་སོ་ཐར་པའི་མདོ་ཟེར་ཡ་རུ། སོ་སོ་ཐར་པའི་མདོ་ཟེར་ཡ་རུ་དེ་འདྲ་དང་། ད་ག་ནང་བཞིན་དེའི་གི་འགྲེལ་བཤད་དེ་ཚོ་ལ་ཡང་རྣམ་འབྱེད་ཟེར་ལབ་དགོས་རེད་པ། ང་རང་ཚོ་དགེ་སློང་ཕ་ཡི་རྣམ་འབྱེད། དགེ་སློང་མ་ཡི་རྣམ་འབྱེད་ཟེར་ཡ་རུ་དེ་འདྲ་ཡོད་རེད་པ། ད་དེ་གཙོ་བོ་དེ་སོ་སོ་ཐར་པ་ལ་ཡང་འགྲེལ་བཤད་རྒྱབ་བཞག་པ་འདྲ་ཅིག་རེད་འདུག་པ། དེའི་འགྲེལ་བཤད་དེ་ཚོ། ད་དེ་གའི་དེ་གནའ་སྔ་མོ་ནས་ཡོད་བསྡད་པ་འདྲ་ཅིག་ལ་བརྩི་ཆོག་གི་རེད། རྒྱུ་མཚན་ག་རེ་རེད་ལབ་ཡིན་ན། ཨ་ནི་དགེ་འདུན་གྱི་སྡེ་ཚུགས་པ་ནས་བཟུང་སྟེ། དགེ་འདུན་གྱི་སྡེ་ཐོག་མར་ད་སངས་རྒྱས་ཞལ་བཞུགས་པའི་སྐབས་ལ་དགེ་འདུན་གྱི་སྡེ་ཚུགས། སངས་རྒྱས་ཞལ་བཞུགས་པའི་སྐབས་ནས་ཁོ་དགེ་འདུན་གྱི་སྡེ་ཡོད་རེད། དགེ་འདུན་གྱི་སྡེ་ཡོད་པ་ཡིན་དུས་ཙང་ད་དགེ་འདུན་དེ་ཚོའི་གི་ད་ཚུལ་ཁྲིམས་དང་ལྡན་པའི་གི་འདུལ་བ་དང་མཐུན་པ། ཚུལ་ཁྲིམས་དང་ལྡན་པའི་གི་འཚོ་བ་ཡང་དག་པ་ཅིག་སྐྱེལ་དགོས་ཡོད་རེད། ཁོ་རང་སྒྲིག་འཛུགས་སྒྲིག་ལམ་དང་ལྡན་པ་ཅིག་གི་ཐོག་ནས་འགྲོ་དགོས། དེ་འགྲོ་དགོས་དུས་ཙང་ནས་ཨ་ནི་འདུལ་བའི་གི་བསླབ་པ་དེ་ཚོ་ད་ཧ་གོ་དགོས། དེ་ཧ་མ་གོ་ན་ཨ་ནི་ཚུལ་ཁྲིམས་དང་ལྡན་པའི་སྒོ་ནས་ཨ་ནི་ཅིག་རབ་ཏུ་བྱུང་བའི་འཚོ་བ་ག་འདྲས་སྐྱེལ་དགོས་རེད། ག་རེ་ཞུ་རེད། ག་འདྲས་སྐྱེལ་དགོས་རེད་ཟེར་ན་ཧ་གོ་བ། བྱས་ཙང་ཨ་ནི་རབ་ཏུ་བྱུང་བའི་འཚོ་བ་རྣམ་པར་དག་པ་ཅིག་སྐྱེལ་ཡག་གི་ཆེད་དུ་ཨ་ནི་འདུལ་བའི་གི་བསླབ་པ་དེ་ཚོ་ཤེས་དགོས་རེད། འདུལ་བའི་བསླབ་པ་དེ་ཚོ་ཤེས་དགོས་ཡོད་པ་ཡིན་དུས་ཙང་ནས་ཨ་ནི་འདུལ་བའི་གི་བསླབ་གཞི་དེ་ཚོ་ཕལ་ཆེར་སངས་རྒྱས་ཞལ་བཞུགས་པའི་སྐབས་ནས་ཡོད་དགོས་ཡ་ཆགས་ཡོད་རེད། འདུལ་བའི་གི་བསླབ་གཞི། བསླབ་གཞི་ད་བསླབ་གཞི་ཕར་ཕྱོགས་བསྡུས་བྱས་ཡ་འདྲ་པོ་དེ་ཚོ། བསླབ་གཞི་ཡོད་པ་ཙམ་དུ་མ་ཟད་པ་ཅིག་འདུལ་བའི་གི་ད་འདུལ་བ་དེ་ཚོ་མར་ག་རེ་ཞུ་ཅིག་བསླབ་པའི་ཅིག་སོ་སོ་ཐར་པ་དེ་ཚོ་ཕལ་ཆེར་སངས་རྒྱས་ཞལ་བཞུགས་པའི་སྐབས་ནས་ག་ལ་གང་འཚམ་འདྲ་པོ་ཅིག་ཕྱོགས་གཅིག་ཏུ་བསྡུས་བཞག་པ་འདྲ་པོ་ཅིག་ཡིན་དགོས་རེད་བསམ་དྲན་གྱི་འདུག་ཟེར་ཅིག་ད་ཞིབ་འཇུག་པ་དེ་ཚོ་འདུག་སེ་ལབ་དགོས་རེད། ལྷག་པར་དུ་ཨ་ནི་དགེ་འདུན་གྱི་ཨ་ནི་ལས་བྱེད་པའི་སྐབས་ལ་ཡ་ཨ་ནི་ལས་ཀྱི་ཆོ་ག་ཟེར་ཡ་ཡོད། ལས་ཀྱི་ཆོ་ག་ལས་ཀྱི་ཆོ་ག་ཟེར་ཡ། ད་དགེ་འདུན་གྱི་ལས་ཀ་བྱེད་པའི་སྐབས་ལ་ཡ་ལས་ཀྱི་ཆོ་ག་ཟེར་ཡ་ཅིག་ད་འདི་འདྲའི་ལས་ཀྱི་ཆོ་ག་མང་པོ་བྱུང་། དེ་ལ་ཡ་ད་ཕྱིས་སུ་ད་ལས་ཀྱི་ལས་ཆོག་བརྒྱ་རྩ་ཟེར་ཡ་རེད་པ། དེ་འདྲའི་ལས་ཆོག་མང་པོ་ཕར་ཕྱོགས་བསྡུས་བྱས་བྱས་ཨ་ནི་ལས་ཆོག་བརྒྱ་རྩ་ཟེར་ཡ་དེ་འདྲ་ཡོང་བསྡད་ཡོད་རེད་པ། ད་གང་ལྟར་ཐོག་མར་གདོད་མའི་གི་ནང་བསྟན་སྐབས་ལ་དེ་འདྲའི་གི་ལས་ཆོག་མང་པོ་ཞེ་པོ་ཅིག་ད་ཡོད་མེད་གང་ཤེས་ཏེ། གང་ལྟར་ལས་ཆོག་ད་ག་ལ་གང་འཚམ་ཅིག་ཡོད་དགོས་རེད་པ། ག་རེ་ཟེར་ན་དགེ་འདུན་གྱི་ལས་ཀ་བྱེད་དགོས་ཡོད་པ་ཡིན། དགེ་འདུན་ཐམས་ཅད་མཉམ་དུ་ཚོགས་བྱས་ལས་ཀ་བྱེད་དགོས་ཡོད་པ་ཡིན་དུས་ཙང་ནས་དེ་ལས་ཀ་བྱེད་ཡ་དེ་ལ་ཡ་ཨ་ནི་ལས་ཀྱི་ཆོ་ག་ཟེར་ལབ་དགོས་རེད་པ། དགེ་འདུན་མང་པོ་མཉམ་དུ་ཚོགས་བྱས་ལས་ཀ་བྱེད་ཡ་དེ། ལས་ཀ་བྱེད་དགོས་དུས་ཙང་ནས་ལས་ཀྱི་ཆོ་གའི་ཐོག་ནས་ལས་ཀ་བྱེད་དགོས་ཡོད་པ་ཡིན་དུས་ཙང་ལས་ཀྱི་ཆོ་ག་མང་པོ་ཅིག་སྔོན་མ་ནས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ལས་ཀྱི་ཆོ་ག་དང་། ད་ག་ནང་བཞིན་གྱི་སོ་སོ་ཐར་པ་ལ་སོགས་པ་ད་མང་པོ་ཅིག་ག་རེ་ཞུ་བ། ཕྱོགས་བསྡུས་བྱེད་ཡ་བསམ་པར་གཏན་འབེབས་བྱེད་ཡ་གི་དུས་ཚོད་དེ་ཕལ་ཆེར་སངས་རྒྱས་མྱ་ངན་ལས་འདས་ནས་ད་ལོ་100་ཙམ་གྱི་རྗེས་ལ་ཡ་ཨ་ནི་ཕལ་ཆེར་ད་གང་ལྟར་སོ་སོ་ཐར་པ་དང་ཨ་ནི་ལས་ཀྱི་ཆོ་ག་ལ་སོགས་པ་མང་ཆེ་དེ་ཨ་ནི་སྐབས་དེ་དུས་ཙང་ནས་གཞི་རྩའི་ཆ་ནས་ཅིག་གཏན་འབེབས་གྲུབ་པ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཡོང་དགོས་ཡོད་རེད། ད་ནང་བཞིན་གྱི་ད་སྐབས་དེ་དུས་ཙང་ནས་མདོ་སྡེ་དང་འདུལ་བ་དེ་ཚོ་མར་མི་བརྗེད་པ་བྱས་བྱས་ད་བློ་ལ་ཟིན་བྱས་ནས། སྐབས་དེ་དུས་ཙང་གཙོ་བོ་ཡིག་ཐོག་ལ་མེད་པ་ཡིན་དུས་བློ་ལ་ཟིན་བྱས་ནས་མར་རྒྱུན་འཛིན་བྱེད་དགོས་ཡོད་རེད་པ། དེ་རྒྱུན་འཛིན་བྱེད་ཡག་གི་ཆེད་དུ་ཨ་ནི་ཁོ་ཚོས་ཐབས་ཤེས་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ན། ལས་བགོས་བརྒྱབ་བྱས་ལས་ཀ་བགོ་བཤའ་བརྒྱབ་པའི་བཟོ་འདྲ་བྱས། མི་སོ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 ་ལ་ཡང་འགན་སྤྲད་བྱས་ནས་མར་ལས་ཀ་ག་རེ་ཞུ་ཅིག་མར་རྒྱུན་འཛིན་བྱས་བསྡད་པའི་ལས་འགན་སྒྲུབ་བསྡད་པའི་ ལས་ཀ་བྱེད་པའི་བཟོ་འདྲ་ཅིག་རྣམ་པ་འདྲ་པོ་དེ་འདྲ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། གནའ་སྔ་མོ་ནས་དགེ་འདུན་གྱི་ནང་ལོགས་ལ་ཡང་མདོ་སྡེ་འཛིན་པ་ཟེར་ཅིག་གཙོ་བོ་མདོ་སྡེ་གཅིག་པོ་ལ་ཆེད་དུ་མངགས་ནས་པའི་སློབ་སྦྱོང་བྱས་དེ་བློ་ལ་ཟིན་ནས་བློ་ལ་ཟིན་མཁན་དེ་འདྲ་དང་། འདུལ་བ་འཛིན་པ་བྱས་བྱས་ཨ་ནི་ཡང་ཁོ་འདུལ་བ་དེ་ཚོ་བློ་ལ་ཟིན་དེ་ལ་ཡང་པའི་ཆེད་ལས་ཆེད་དུ་མངགས་ནས་པའི་སློབ་སྦྱོང་བྱེད་མཁན་དེ་འདྲ་དང་། ཨ་ནི་ཆོས་གནང་བ་དང་ཆོས་འཛིན་པ་ཟེར། ཆོས་གནང་བ་དང་ཆོས་འཛིན་པ་ཟེར་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོའི་གི་གཙོ་བོ་མདོ་སྡེ་ལ་སོགས་པ་དེ་ག་དེ་བློ་ལ་ཟིན། དེ་ཚོ་ལ་ཡང་སློབ་སྦྱོང་བྱེད་ཡག་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་སྐབས་དེ་དུས་ནས་ཕལ་ཆེར་ཅིག་ག་ལ་གང་འཚམ་རབ་ཅིག་བགོ་བཤའ་རུ་བརྒྱབ་བྱས་ཨ་ན་ཁྱོད་རང་འདུལ་བ་ད་བགོ་བཤའ་བརྒྱབ་པའི་བཟོ་འདྲ་པོ་ཅིག་ད་ག་ད་བགོ་བཤའ་བརྒྱབ་པའི་རྣམ་པ་འདྲ་པོ་ཅིག་བཟོ་འདྲ་པོ་ཅིག་ཡོད་པ་བྱས་བྱས་ཁ་ཤས་ཀྱིས་འདུལ་བ་ལ་ཡང་པའི་སློབ་སྦྱོང་བྱས་འདུལ་བ་བློ་ལ་ཟིན། ཁ་ཤས་ཀྱིས་ཨ་ནི་མདོ་སྡེ་ལ་སློབ་སྦྱོང་བྱས་མདོ་སྡེ་བློ་ལ་ཟིན། དེ་འདྲའི་ཐོག་ད་མི་གཅིག་གིས་ཚང་མ་བློ་ལ་ཟིན་ཐུབ་ཡ་དེ་དཀའ་ལས་ཁག་པོ་ཡིན་ཙང་ཨ་ནི་མི་སོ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 ་ལ་ཡང་མ་ཅིག་བགོ་བཤའ་བརྒྱབ་པའི་བཟོ་འདྲ་བྱས་བྱས་ག་ད་དེ་འདྲའི་གི་ཐོག་ནས་ཨ་ནི་མ་ནང་པ་སངས་ག་རེ་ཞུ་བ་ཡིན། ཆོས་དང་འདུལ་བ་དེ་འདུག་སེ་ཅིག་རྒྱུན་འཛིན་བྱས་ཡོད་རེད། ད་ཡིན་ན་ཡང་བཀའ་བསྡུ་དང་པོའི་སྐབས་ལ་ཡང་། སྐབས་དེ་དུས་ཙང་ནས་ཀུན་དགའ་བོ་དང་ཉེ་བར་འཁོར་གྱིས་མར་གསུངས་བཞག་པའི་གི་ཆོས་དང་འདུལ་བ་དེ་དང་། ད་ལྟ་ང་རང་ཚོ་མཇལ་ཡག་ཡོད་བསྡད་པའི་གི་ཆོས་དང་འདུལ་བ་གཉིས་པོའི་གི་བར་ལ་ཡང་འགྱུར་བ་ག་རེ་ག་རེ་ཕྱིན་ཡོད་རེད། རེད་བ། སྐབས་དེ་དུས་བཀའ་བསྡུ་དང་པོའི་སྐབས་ལ་གསུངས་བཞག་པའི་གི་ཆོས་དང་འདུལ་བ་གཉིས་པོ་དེ་དང་། ད་ལྟ་ང་རང་ཚོའི་གི་མཇལ་ཡག་ཡོད་དུས་ཆོས་དང་འདུལ་བ་གཉིས་པོའི་བར་ལ་ཁྱད་པར་ག་རེ་ཡོད་རེད། འགྱུར་བ་ག་རེ་ཕྱིན་ཡོད་རེད་ཞེས་བཤད་དགོས་བྱུང་ན་དེ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་སྐབས་དེ་དུས་ཀྱི་བཀའ་བསྡུ་དང་པོའི་སྐབས་ཀྱི་ག་རེ་ཞུ་ད། སྐབས་དེ་དུས་ས་ནས་གལ་སྲིད་ཡིག་ཐོག་ལ་བྲིས་བྱས་བཀོད་ཡོད་ན་ད། ད་ཅིག་བྱས་ན་ང་རང་ད་ལྟ་ཅིག་མཇལ་ཡག་གི་གོ་སྐབས་ཅིག་མཚམས་མཚམས་ཅིག་ས་འོག་ནས་ཅིག་རྙེད་ཡོང་ཨ་རོ་ད་དེ་འདྲས་ཡོང་མི་སྲིད་པ་མ། ད་ཡིན་ནའི་སྐབས་དེ་དུས་ས་ནས་ཨ་ནི་ཕལ་ཆེར་ཡིག་ཐོག་ལ་རྩ་བ་ཉིད་ནས་བྲིས་མེད་པའི་གི་བཟོ་ལྟ་རུ་འདུག་ཡིན་པ་ཡིན་དུས་ས་ནས་ཨ་ནི་བཀའ་བསྡུ་དང་པོའི་སྐབས་ཀྱི་ཆོས་དང་འདུལ་བ་གཉིས་ཀྱི་ནང་དོན་དེ་ད་ལྟ་ང་རང་མཇལ་ཡག་ཡོད་དུས་ཆོས་དང་འདུལ་བ་གཉིས་ཀྱི་བར་ལ་ཡ་ཁྱད་པར་ག་རེ་ཡོད་རེད། འགྱུར་བ་ག་རེ་ཕྱིན་ཡོད་རེད་ཅེས་བཤད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། གང་ལྟར་ཡང་། བཀའ་བསྡུ་དང་པོའི་སྐབས་ལ་ཡ། ཨ་ནི་ག་ས། ཉེ་བར་འཁོར་དང་ཀུན་དགའ་བོས་ཀྱིས་ཨ་ནི་ཆོས་དང་འདུལ་བ་དེ་གསུངས། ཨ་ནི་དེ་ནས་རིམ་པས་བཞིན་དུ་ཕར་ག་རེ་ཞུ་ཅིག་པའི་ཆ་ཚང་རུ་ཚང་རུ་ཕྱིན་བྱས། གདོད་མའི་ནང་བསྟན་གྱི་དུས་མཇུག་ལ་ཡ་ཨ་ནི། ག་རེ་བྱུང་བ་རེད་ཟེར་ན། མདོ་སྡེ་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་བྱས་ནས་མདོ་སྡེའི་སྡེ་སྣོད་ཟེར་བ་དང་། འདུལ་བ་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་བྱས་ནས་འདུལ་བའི་སྡེ་སྣོད་ཟེར་བ་དེ་བྱུང་ཡིན་པ་རེད། དེ་ཕལ་ཆེར་གདོད་མའི་ནང་བསྟན་གྱི་དུས་མཇུག་ཙམ་ཡང་བྱུང་བ་ཡིན་སྲིད་རེད། ད་ཡིན་ན་ཡང་སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ཙམ་གྱི་རྗེས་ལ་ཡང་ཨ་ནི་གདོད་མའི་གི་ནང་བསྟན་གྱི་དེ་ལ་ཡང་འགྱུར་བ་ཆེན་པོ་ཕྱིན། འགྱུར་བ་ག་རེ་ཕྱིན་པ་རེད་ཟེར་ན། གདོད་མའི་གི་ནང་བསྟན་གྱི་ག་རེ་ཟེར། གདོད་མའི་གི་དགེ་འདུན་གྱི་སྡེ་ནང་ཕན་ཚུན་མ་མཐུན་པ་བྱས་བྱས་ཨ་ནི་ཕལ་ཆེན་སྡེ་པ་ཟེར་ཡ་གཅིག་དང་གནས་བརྟན་སྡེ་པ་ཟེར་ཡ་གཅིག་ཁག་གཉིས་ལ་ཡང་གྱེས་བྱས། གང་ལྟར། ཅིག་དགེ་འདུན་གྱི་སྡེ་དེ་ཤོག་ཁག་གཉིས་རུ་ཆགས་པ་རེད། ཤོག་ཁག་གཉིས་ཆགས་པ་ཡིན་དུས་ཙང་ནས་ད་བསྟན་པ་རྒྱུན་འཛིན་བྱེད་ཡག་གི་ལས་འགན་ཟེར་ན་འདྲ་འདུག་བསྟན་པ་རྒྱུན་འཛིན་བྱེད་ཡག་གི་ཨ་ནི་ལས་ཀ་དེ་ཡང་ཨ་ནི་སྡེ་པ་སོ་སོའི་གི་ཨ་ནི་དགེ་འདུན་གྱི་ཐོག་ལ་བབས་བསྡད་པ་ཅིག་སྔོན་མ་ཡིན་ན་ཁོ་དགེ་འདུན་གྱི་སྡེ་གཅིག་མ་གཏོགས་པའི་དེ་འདྲའི་གི་བས་ག་རེ་ཞུ་ཅིག་ཁག་ཁག་རུ་གཉིས་ཡོད་ས་མ་རེད། སྤྱིར་བཏང་ད་ལུང་པ་སོ་སོ་སོ་ལ་དགེ་འདུན་གྱི་སྡེ་ད་ཡོང་ཆོག་རེད་པ། ད་ཡིན་ན་ཡང་དགེ་འདུན་གྱི་སྡེ་མ་མཐུན་པ་བྱས་བྱས་རྦད་དེ་ཕྱོགས་ཁག་རུ་གཉིས་ཆགས་བསྡད་རུ་དེ་སྔོན་མ་ཡོད་ས་མ་རེད། ད་དེ་རིང་ནས་ཕྱིས་སུ་ཨ་ནི་དགེ་འདུན་གྱི་སྡེ་ཕྱོགས་ཁག་རུ་གཉིས་ཆགས་པ་ཡིན་དུས་ཙང་ཨ་ནི་སོ་སོ་སོའི་གི་ག་རེ་ཞུ་བས་ཁོ་ད་བསྟན་པ་རྒྱུན་འཛིན་བྱེད་བསྡད་ཡོད་རེད་པ། ཨ་ནི་དེ་ཙམ་དུ་མ་ཟད་པའི་གི་དེའི་རྗེས་ལ་ཡང་གནས་བརྟན་སྡེ་པ་དང་ཕལ་ཆེན་སྡེ་པ་ནང་ཁུལ་ལ་ཡང་ཨ་ནི་དུམ་བུ་མང་པོ་གྱེས་བྱས། དཔེར་ན་ཕལ་ཆེན་སྡེ་པའི་ནང་ལོགས་ལ་ཡིན་ན་ཡང་དུམ་བུ་མང་པོ་ཞིག་ཐོན། ཨ་ནི་གནས་བརྟན་སྡེ་པའི་ནང་ལོགས་ལ་ཡང་དུམ་བུ་མང་པོ་ཞིག་ཐོན་བྱས། མཐའ་མ་མཐའ་མ་དེ་ག་རེ་ཆགས་རེད་ཟེར་ན་སྡེ་པ་18་ཟེར་ཆགས། སྡེ་པ་18་ཟེར། སྡེ་པ་ཟེར་ལབ་དུས་ཙང་ད་ག་འདྲ་སྡེ་པའམ་གྲུབ་མཐའ་ཟེར་ལབ་འདུག་གང་ལྟར་གདོད་མའི་ནང་བསྟན་གྱི་དགེ་འདུན་གྱི་སྡེ་དེ་ཡང་དང་པོ་གཅིག་ཡིན་པ་དེ་ཨ་ནི་དུམ་བུ་གཉིས་ཐོག་དུམ་བུ་གཉིས་པོ་དེ་ཡང་ཨ་ནི་ནང་ལོགས་ལ་ཡང་དུམ་བུ་མང་པོ་ཞིག་ཐོག་བྱས། ཨ་ནི་སྡེ་པ་18་ཟེར་གང་ན་ཉན་ཐོས་ཀྱི་ཨ་ནི་པའི་གྲུབ་མཐའ་18་ཟེར་དེ་འདྲ་བྱུང་བ་རེད། གྲུབ་མཐའ་མི་འདྲ་བ་བརྒྱུད་པ་མི་འདྲ་བ་ཟེར་མ་རེད། ད་དཔེར་ན་ང་རང་ཚོ་བོད་ལ་འདྲ་པོ་ཞིག་ཡིན་ན་ཨ་ནི་ས་དགེ་བཀའ་རྙིང་ཟེར་ཡག་སོགས་ད་དེ་འདྲ་གི་པའི་བརྒྱུད་པ་མི་འདྲ་བ་18་བྱུང་བ་རེད། ད་བརྒྱུད་པ་མི་འདྲ་བ་18་བྱུང་། ད་དེ་བརྒྱུད་པ་མི་འདྲ་བ་18་བྱུང་བའི་ནང་ལ་བརྒྱུད་པ་སོ་སོ་ལ་ཡང་མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་ཡིན་ན་ཡང་སོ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 ར་ཡང་ད་སྤྱིར་བཏང་ཁོ་རང་དང་པོ་རྩ་བ་ཨ་མ་དང་པོ་གཅིག་ཡོད་པ་ཡིན། ད་དེ་དུམ་བུ་མང་པོ་ཐོན་འགྲོ་དུས་ཙང་རང་སོ་སོ་ལ་ཡང་ཅིག་ངའི་གི་འདུལ་བའི་སྡེ་སྣོད། ངའི་གི་མདོ་སྡེའི་སྡེ་སྣོད་ཟེར་རོ་དེ་འདྲ་ཅིག་ཡང་ཏོག་ཏོག་ཙམ་མི་འདྲ་རུ་ཅིག་ཡོང་བསྡད་ཡོད་ས་རེད། དེ་འདྲ་ཡིན་ད་དེ་ལ་ཡང་སྡེ་པ་སོ་སོའི་གི་ཏོག་ཙམ་ཅིག་དེ་ལ་ཡང་ཁ་སྣོན་རྒྱབ་ཡག་འདྲ་པོ་དང་འགྱུར་བ་བཏང་ཡག་འདྲ་པོ་དང་རྩོམ་སྒྲིག་བྱེད་ཡག་འདྲ་པོ་དེ་འདྲ་མང་པོ་ཅིག་བྱས་ཡོད་ས་རེད། ད་སྐབས་དེ་དུས་སྡེ་པ་18་དར་བའི་སྐབས་ཀྱི་ཟེར་མ་རེད་པས། སྡེ་པ་18་དར་བའི་སྐབས་ཀྱི་ཨ་ནི་འདུལ་བའི་གི་སྡེ་སྣོད་དང་མདོ་སྡེ་གི་སྡེ་སྣོད་དེ་ཚོ་ཨ་ནི་ལུང་པ་གཞན་དག་ལ་ཡང་ཕར་དར་འདུག་བ། དཔེར་ན་སྐབས་དེ་དུས་ཀྱི་ད་པཱ་ལིའི་སྐད་ལ་ཡང་ཡོད་བསྡད་པའི་གི་གསུང་རབ་དེ་ཚོ་ཨ་ནི་ཤྲི་ལང་ཀར་དར། ད་ག་ནང་བཞིན་གྱི་ཨ་ནི་ཕྱིས་སུ་རྒྱ་ནག་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་དར་བྱས་ནས་ཡང་སྐབས་དེ་དུས་ས་ནས་ག་རེ་སྡེ་པའི་གི་སྡེ་པ་མི་འདྲ་བ་ཚོའི་གི་ད་ཅིག་གསུང་རབ་དེ་འདྲ་མདོ་སྡེའི་སྡེ་སྣོད་འདུལ་བའི་སྡེ་སྣོད་དེ་འདྲ་མང་པོ་ཅིག་ཡང་རྒྱ་ནག་སྐད་ལ་ཡང་བསྒྱུར་ཡོད་རེད། བསྒྱུར་བྱས་ནས་ད་ལྟ་ང་རང་ཚོ་བེད་སྤྱོད་བྱེད་ཡག་དེ་ཚོ་ཨ་ནི་རིམ་པས་ཤིག་འདུག་བྱུང་ཡིན་པ། དེ་འདྲ་ཡིན་དུས་ཙང་ན་ད་དང་པོ་ག་རེ་ཞུ་རེད། གདོད་མའི་གི་དགེ་འདུན་གྱི་སྡེ་ཡོད་པ་བྱས། དགེ་འདུན་གྱི་སྡེ་དེའི་ནང་ནས་དུམ་བུ་གཉིས་ལ་ཐོན་བྱས་རྩ་བའི་སྡེ་པ་གཉིས་སུ་གྱེས། རྩ་བའི་སྡེ་པ་གཉིས་སུ་གྱེས་བྱས་རྩ་བའི་སྡེ་པ་གཉིས་པོ་སོ་སོའི་ནང་ལོགས་ལ་ཡང་སྡེ་པ་མང་པོ་གྱེས། སྡེ་པ་མང་པོ་གྱེས་ནས་ཨ་ནི་དེའི་རྗེས་ལ་ཡང་སྡེ་པ་སོ་སོའི་གི་ད་ག་རེ་ཞུ་རེད། འདུལ་བ་དང་མདོ་སྡེ་ཟེར་ཡག་དེ་འདྲ་བྱུང་། དེའི་འདུལ་བ་མདོ་སྡེ་དེ་ཚོ་ཡང་རིམ་པས་བཞིན་དུ་ཨ་ནི་ལུང་པ་གཞན་དག་ལ་དར་བྱས། ཤྲི་ལང་ཀ་ལ་ཡང་དར། ད་ག་ནང་བཞིན་གྱི་རྒྱ་ནག་དེ་ཚོ་ལ་ཡང་དར། དོན་དེ་འདྲ་བྱས་ཡོང་དུས་དེའི་བར་དུ་དེར་ད་དུས་ཚོད་རིང་པོ་ཞེ་པོ་ཅིག་འགོར་ཡོང་། དུས་ཚོད་རིང་པོ་ཞེ་པོ་ཅིག་འགོར་ཡོང་། དེ་དུས་ཚོད་རིང་པོ་ཞེ་པོ་ཅིག་འགོར་ཡོད་པ་ཡིན་དུས་ཙང་ནས་གདོད་མའི་གི་ནང་བསྟན་གྱི་དུས་མཇུག་ལ་ཡ་སྤྱིར་བཏང་གི་ད་གིན་གོང་དུ་ཞུས་པ་ནང་བཞིན་མདོ་སྡེ་དང་འདུལ་བའི་སྡེ་སྣོད་གཉིས་པོ་དེ་བའི་སྡེ་སྣོད་ཟེར་གོ་རེད། ད་མདོ་སྡེ་གཅིག་པོ་མ་རེད། ད་གིན་ཟེར་ཡག་དེ་མདོ་སྡེ་དང་འདུལ་བ་རེད་བ། ད་ཡིན་ནའི་དེ་ད་དེ་མདོ་སྡེ་ཐམས་ཅད་ཕྱོགས་གཅིག་བསྡུས་བྱས་མདོ་སྡེའི་སྡེ་སྣོད་ཟེར་བ་དང་། འདུལ་བ་ཐམས་ཅད་ཕྱོགས་གཅིག་བསྡུས་བྱས་འདུལ་བའི་སྡེ་སྣོད་ཟེར་བ། དེ་འདྲས་ཀྱི་སྡེ་སྣོད་གཉིས་པོ་དེ་བསྡུས་ཟིན་ཡོད་པ་ཡིན་ན་ཡང་། སྐབས་དེ་དུས་ཀྱི་མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་ཟེར་ཡག་གི་རྣམ་པ་ཇི་མ་ཇི་བཞིན་དེ་ང་ཚོས་ད་ལྟ་ཤེས་ཐུབ་ཡག་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་ད་ལྟ་ང་རང་ཚོའི་ལག་པར་ཡོད་བསྡད་པ་དེ་སྐབས་དེ་དུས་མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་ཐོག་མར་བསྡུས་ཟིན་པའི་སྐབས་ཀྱི་རྣམ་པ་དེ་དང་། དེའི་སྐབས་ཀྱི་དེ་ག་རང་ཆགས་ཡོད་མ་རེད། དེའི་སྐབས་ཀྱི་དཔེ་དེ་ག་རང་ཆགས་ཡོད་མ་རེད། འགྱུར་བ་མང་པོ་ཕྱིན་ནས་ག་རེ་ཞུ་བ་ད་ཅིག་བཟོ་བཅོས་རུ་མང་པོ་ཅིག་ཕྱིན་ཚར་བའི་གི་རྗེས་ཀྱི་དཔེ་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་དང་ད་ལྟ་ང་རང་ཚོའི་ལག་པར་ཡོད་བསྡད་པ་དེ་དང་སྐབས་དེ་དུས་ཐོག་མར་ཨ་ནི་མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་གཉིས་པོ་བསྡུས་པའི་སྐབས་ཀྱི་དེའི་གི་ག་རེ་ཞུ་བ་ཅིག་གི་རྣམ་པ་དེ་བར་དུ་ལ་ཡང་ཕལ་ཆེར་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། ད་དེ་ནས་གསུངས་ཡོད་རེད། ལགས་སེ། ད་ཕལ་ཆེར་དེ་རིང་ཉི་མ་དང་པོ་དེ་ད་དབུ་བཙུགས་པ་ཙམ་ད་ཡག་པོ་རེ་བྱུང་སོང་། དབུ་བཙུགས་པ་ག་རེ་ཟེར་ན་ན་ནིང་ལོ་དེ་ལ་ཡང་ང་བྲེལ་བ་རུ་བྱས་བྱས་བཤད་མ་ཐུབ་པ་རེད། ད་རེས་ད་ལོའི་ལོ་དེ་ལ་འགོ་བཙུགས་པ་ཁོ་རང་གི་ཏོག་ཙམ་བློ་བདེ་པོ་བྱུང་། ཨ་ནི་འགོ་བཙུགས་ཚར་བ་ཡིན་ན་ཨ་ནི་མ་ག་རེ་རེད། ང་ཚོ་ནམ་རྒྱུན་སྐད་ཆ་བཤད་རོགས། འགོ་བཙུགས་ཚར་ན་ཨ་ནི་ཕལ་ཆེར་50%ཚར་བ་རེད། འགོ་བཙུགས་ཚར་བ་དང་ཨ་ནི་འགོ་མཇུག་དེ་ག་ལེ་ག་ལེ་གྲུབ་འགྲོ་གི། བྱས་ཙང་དེ་འདྲ་ཡིན་དུས་ཙང་ད་དེ་རིང་ཕལ་ཆེར་དེ་ག་ཙམ་ལ་ཡང་བསམ་བཞག་བཞག་འགྲིག་མེད་འགྲོ། ཨ་ནི་སང་ཉིན་གུང་སེང་བྱས་ཨ་ནི་གནངས་ཉིན་མུ་མཐུད་ཞུ་ཆོག་ཞུ་ཡ་ཡིན།